སྙན་ངག་འདིའི་རྩོམ་པ་པོ་ལྷ་རྒྱལ་ཚེ་རིང་རེད། སྙན་ངག་འདི་སྤྱིར་བཏང་གི་ཁི་གེ་བརྩེ་དུང་མཚོན་པའི་སྙན་ངག་རེད། དེ་ན་འུ་ཆོས་ད་ཐུག་སའི་སྙན་ངག་ཟིག་སྐོར་ཟིག་བཤད་ནི་རེད། བཤད་ནི་རེད་ར་དེ་ཚང་མ་ད་ཕལ་ཆེར་པོ་ཆི་རེད་ཟེར་ན་བསམ་བློ་མཚོན་པ་རེད་མ་གཏོགས་བརྩེ་དུང་མཚོན་པ་ཉུང་ཉུང་རེད། ད་ང་ཡང་ཁྱོད་ཆོས་བཤད་ནོ་ནང་གི་བརྩེ་དུང་མཚོན་པའི་སྙན་ངག་གང་ཡོད་ག། ཉི་མ་དང་ཟླ་བ། དེ་ད་བརྩེ་དུང་མཚོན་པའི་སྙན་ངག་ར། དེ་མ་གཏོགས་ཡིན་ན་དེ་བརྩེ་དུང་མཚོན་པའི་སྙན་ངག་འདི་ཟིག་མང་ང་མེད་ནི་རེད། ཨ་ཡ། དེ་ནས་སྐབས་འདི་ནས་འུ་ཆོ་འདང་རྒྱག་རྒྱུ་བཟོ་ནི་རེད། བོད་ཀྱི་སྙན་ངག་གསར་བ་ལ་མཚོན་ན། བརྩེ་དུང་མཚོན་པའི་སྙན་ངག་འདི་བྲིས་ནོ་ཉུང་ཉུང་རེད། ན་འདི་ཆི་ཟིག་ཡིན་ནི་རེད། རྒྱུ་མཚན་ཆི་ཟིག་ཡིན་ནི་རེད། དེ་འུ་ཟིག་བཤད་པ་བཏང་ན་འགྲིག་ནི་ར། སྤྱིར་བཏང་གི་ཡིན་ན་མི་རིགས་གང་དང་གང་ཟིག་ལ་མཚོན་ན་ར། སྙན་ངག་དེ་གཙོ་བོ་གང་བྲིས་ཡོད་ནི་རེད་ཟེར་ན། བརྩེ་དུང་དེ་བྲིས་ཡོད་ནི་རེད། ཕོ་མོའི་བར་གྱི་བརྩེ་དུང་། ཨ་ཡ། འདི་དང་འདི་ད་ཡིན་ན་སྙན་ངག་ལ་མཚོན་གྱི་ན་ནམ་ཡིན་ན་ར་ད། མཚམས་ཆད་ཀྱི་མེད་ནི་དེ་མོ་གི་གཏན་གྱི་བརྗོད་བྱ་ཟིག་ཡིན་ནི་རེད། རེད་དྲ་ར་འུ་ཟིག་བོད་ལ་མཚོན་ན་བརྩེ་དུང་མཚོན་པའི་སྙན་ངག་དེ་ཉུང་ཉུང་རེད། སྲོལ་རྒྱུན་ལ་མཚོན་གྱི་ན་བརྩེ་དུང་མཚོན་པའི་སྙན་ངག་ཉུང་ཉུང་རེད་མོ་རེད། བོད་ཀྱི་མཁས་པ་ཟིག་གིས་བརྩེ་དུང་མཚོན་པའི་སྙན་ངག་དེ་བྲིས་ཡོད་ནི་མ་རེད། བོད་ལ་མཚོན་ན་བརྩེ་དུང་མཚོན་པའི་སྙན་ངག་དེ་གང་གིས་ཚབ་བྱས་ཡོད་ནི་རེད་ཟེར་ན། གླུ་དང་གཞས་གིས། ཨོ་ཡ། དམངས་ཁྲོད་ཀྱི་ལྷག་པར་དུ་གཞས་གིས་ད་བརྩེ་དུང་མཚོན་པའི་སྙན་ངག་གི་ཚབ་བྱས་ཡོད་ནི་རེད། དོན་བརྗོད་སྙན་ངག་ན་བོད་ལ་མཚོན་ན་རོགས་འཐེན་ཟེར་ཟིག་ཡོད་གོ་མོ། དེ་བཞིན་དུ་ཡིན་ན་ད་སྤྱིར་བཏང་གི་བརྩེ་དུང་མཚོན་པའི་སྙན་ངག་ལྟ་བུ་ཟིག་མཚོན་ན། ཨ་ཡ། དེ་གཞས་དེ་ད་ཡིན་ན་བརྩེ་དུང་མཚོན་གི། དེ་ནི་ད་གི་བྱས་དེ་ར་བོད་ཀྱི་སྲོལ་རྒྱུན་ལ་མཚོན་ན་བརྩེ་དུང་མཚོན་པའི་སྙན་ངག་དེ་དམངས་ཁྲོད་ན་མ་གཏོགས་མཁས་པ་གི་བསྟན་བཅོས་ཀྱི་རྩོམ་རིག་གི་ནང་ན་མེད་ནོ་གི་རྒྱུ་མཚན་བྱས་ནི་རེད། དེ་བོད་ཀྱི་རིག་གནས་འབྲེལ་བ་གི་རེད། འུ་ཆོས་ཤེས་ཀ་ཙ་ནི་རེད། བོད་ཀྱི་རིག་གནས་འདི་འདོད་ཡོན་དེ་སྤང་བྱ་རུ་བཟུང་ནོ་ནས་དེ་མོ་ཟིག་ནི་རེད། འཇིག་རྟེན་གྱི་བར་གྱི་ཡིན་ན་དེ་ཕོ་མོ་གི་བརྩེ་དུང་དེ་སྤྱིར་བཏང་གི་ཡིན་ན་མི་བཤད་ནི། དེ་མོ་ཟིག་ནི་རེད། དེ་འུ་ཟིག་བོད་ཀྱི་རིག་གནས་ཀྱི་ངོ་བོ་དེ་ཆོས་ལུགས་ཡིན་ནོ་སྟབས་ཀྱིས། འདི་འུ་ཟིག་འཇིག་རྟེན་པ་གི་ཕོ་མོ་གི་བརྩེ་དུང་ལ་སོགས་པ་འདི་མི་བཤད་ནི་རེད། འོ་ན། སྤྱི་ཚོགས་གསར་བ་དང་ཡང་ན་ལྷག་པར་དུ་དུས་སྐབས་གསར་བ་ལ་མཚོན་གྱི་ན། འུ་ཆོས་བོད་ཀྱི་རྩོམ་རིག་དེ་མ་གཞི་ནས་ཁི་གེ་ཡིན་ན་མི་གི་རྩོམ་རིག་ཟིག་ཡིན། མི་གཅིག་གི་རྩོམ་རིག་ཟིག་ཡིན་དུ་ཟེར་གོ་ནི་རེད། ཁི་གེ་འུ་ཟིག་ནང་དོན་གཙོ་བོ་དེ་མི་གཙོ་བོ་བྱེད་པ། ད་འུ་ཟིག་རིམ་པ་ཡིན་ན་ཆོག་གི། རིམ་པ་ཡིན་ན་ཆོག་གི། འདི་གཙོ་བོ་ཡིན་དགོས་ནི་རེད། སྤྱིར་བཏང་གི་ཡིན་ནི་རེད། སྲོལ་རྒྱུན་གྱི་རྩོམ་རིག་དང་རྩོམ་རིག་གསར་བ་གཉིས་ཀ་མི་འདྲ་བའི་ཁྱད་པར་དེ་གཙོ་བོ་གང་ནས་ཤེས་ཐུབ་ནི་རེད་ཟེར་ན། སྲོལ་རྒྱུན་གྱི་རྩོམ་རིག་དེ་གཙོ་བོ་ལྷ་ཆོས་བཤད་དགོས་ནི་རེད། འོ་ན་རྩོམ་རིག་གསར་བ་གི་གཙོ་བོ་མི་ཆོས་བཤད་དགོས་ནི་རེད། འོ་ན་མི་ཆོས་བཤད་དགོས་བཏང་ན་འཇིག་རྟེན་གྱི་ཕོ་མོ་གི་བརྩེ་དུང་དེ་མི་ཆོས་ཀྱི་ནང་གི་ཞིག་གི་གཙོ་བོ་གཅིག་ཡིན་ནི་རེད། རེད་དྲ་ར། བོད་ཀྱི་རྩོམ་པ་པོ་རྣམས་ཀྱིས་སྔར་བཞིན་དུ་བརྩེ་དུང་མཚོན་པའི་སྙན་ངག་དེ་མང་ཟིག་འབྲི་ཐུབ་ཀྱི་མེད་གི། མང་ཟིག་མ་བྲིས་ཟིག། ན་འདིའི་རྒྱུ་མཚན་ཆི་ནི་རེད། འུ་ཆོས་བཤད་པ་གཏོང་རྒྱུ་ཟིག་ཡོད་ནི་རེད། འདིའི་རྒྱུ་མཚན་ཆི་ཡིན་པ་འདི་ངས་ར་བཤད་མི་ཐུབ་གི། འོ་ན་འདང་བརྒྱབ་ན་འདི་ན་ཡིན་ན་བཤད་པ་གཏོང་རྒྱུ་ཟིག་ཡོད་ནི་རེད། ད་དེ་རེད། འུ་ཆོས་འདི་ནས་བསླབ་དེབ་ཀྱི་སྟེང་སྒྲིག་རིས་ཐ་ཚོ་ར། དེ་བརྩེ་དུང་མཚོན་པའི་སྙན་ངག་ལ་མཚོན་གྱི་ན་འདི་མོ་གཉིས་མ་གཏོགས་ད་འུ་ཆོས་སྒྲིག་རྒྱུ་མེད་ནི་རེད། འོ་ན་བོད་ཀྱི་རྩོམ་རིག་ལ་མཚོན་གྱི་ན་སྤྱིར་བཏང་གི་ཁུ་གི་རྩོམ་པ་པོ་རྣམས་ཀྱིས་འདང་རྒྱག་གོ་སོ་གི་གནད་དོན་དེ་གཙོ་བོ་གང་རེད། མི་རིགས་ཀྱི་འཕེལ་རྒྱས་འདི་གཙོ་བོ་རེད། དེ་མ་གཏོགས་ཡིན་ན་གཞོན་ནུ་གི་ཕོ་མོ་གི་བརྩེ་དུང་འདི་ར་གཙོ་བོ་ཞིག་མེད་ནི་རེད། འདི་དག་འདི་ཡིན་ན་དེ་བོད་ཀྱི་རྩོམ་རིག་གི་ཁྱད་ཆོས་ཟིག་ར་རེད། དེ་མོ་ཟིག་ནོ་སྟབས་ཀྱིས་ད་འདིའི་རྒྱབ་ལྗོངས་ཀྱི་འོག་ཏུ་ནས་ད་བོད་ཀྱི་བརྩེ་དུང་མཚོན་པའི་སྙན་ངག་ལྷག་པར་དུ་ཡིན་ན་འདི་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཟེར་གོ་ནོ་འདི་ར་སྔ་ན་བཤད་ནོ་གི་ཉི་མ་དང་ཟླ་བ། འདི་གཉིས་ཀ་བལྟས་ན་ད་ཨ་ཡ་རྩོམ་པ་པོ་གཉིས་ཀ་ཡི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འུ་ཆོས་ཙི་གེ་ཟིག་རྟོགས་ཐུབ་ནི་རེད། འདི་དགེ་མཚན་ར་དེ་ན་འོ་ནི་ར། སྤྱིར་གི་དེ་རེད། ཕོ་མོ་མཚོན་པའི་བརྩེ་དུང་དེ་དགེ་མཚན་འོ་ཟིག་དེ་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ལ་སོགས་པ་དེ་མོ་དགོས་གི་མང་མང་བཤད་ཀྱི་ཡོད་ནི་མ་རེད། དེ་བརྩེ་དུང་མཚོན་པའི་སྙན་ངག་ཟིག་མཚོན་གྱི་ན་དེའི་དགེ་མཚན་ཟེར་ན། ཡང་ན་ཁུ་གི་ཕན་ཡོན་ཟེར་ན་གཙོ་བོ་ཆི་རེད་ཟེར་ན། ང་ཚོ་གི་མི་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་བརྩེ་དུང་དེ་ཡོད་ནི་རེད། འུ་ཆོ་ཚང་མ་ཡིན་ན་བརྩེ་དུང་དེ་ཡོད་མྱོང་ནི་དེ་མོ་གི་མྱི་ཟིག་ཡིན་ནི་རེད། འཇིག་རྟེན་པ་དེ་ག་ཡིན་ནི་རེད། འོན་ཀྱང་འུ་ཆོ་གི་སེམས་ཀྱི་ཚོར་བ་དེ་དག་དེ་འུ་ཆོས་ཡོང་གི་ཡག་པ་གི་བཤད་མི་ཤེས་གི་མོ། འོ་ན་འདི་ཚང་བཤད་ན་གང་གིས་བཤད་དགོས་ནི་རེད། སྙན་ངག་པ་གིས་བཤད་དགོས་ནི་རེད། འོ་ན་བོད་ཀྱི་སྙན་ངག་པ་རྣམས་ཀྱིས་ང་ཚོ་མི་རེ་རེ་ལ་ཡོད་པའི་སེམས་ཁོང་གི་ཡིན་ན་དེ་བརྩེ་དུང་གི་ཚོར་བ་དེ་འབྲི་མ་ཐུབ་ཟིག། དེས་ན་ད་འུ་ཆོ་མཚོན་གྱི་ན་ར་བོད་ཀྱི་རྩོམ་རིག་གིས་ང་ཚོ་གི་མི་གི་སེམས་ཁོང་གི་ཡིན་ན་དེ་ཚོར་བ་དེ་ཡིན་ན་དེ་ཡོངས་སུ་རྫོགས་པ་ད་རུང་ཡིན་ན་འབྲི་ཐུབ་མེད་གི། དེས་ན་ད་འདི་མོ་གི་སྙན་ངག་གཅིག་ར་གཉིས་གི་སྒོ་གི་ད་འུ་ཆོ་གི་སེམས་ཁོང་གི་ཡིན་ན་བརྩེ་དུང་གི་སེམས་པ་དེ་ད་ཡིན་ན་དེ་འུ་ཟེ་བརྗོད་ཡོད་ནི་རེད། ད་ཉི་མ་དང་ཟླ་བ་དང་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་འདི་མོ་ཟིག་གི་སྟེང་གི་བརྗོད་ཡོད་ནི་རེད། བརྩེ་དུང་མཚོན་པའི་སྙན་ངག་ཟིག་མཚོན་གྱི་ན་ཁུ་གི་ནུས་པ་འདི་དག་འདི་ཡིན་ན་ཅིག་སྤྱི་ཚོགས་རིག་པ་གི་སྟེང་གི་བརྗོད་བྱ་ཟིག་ཡིན་ནི་མ་རེད། དེ་ཟེར་ན་གོ་ག་ཆེ། བརྩེ་དུང་མཚོན་པའི་སྙན་ངག་ལ་མཚོན་གྱི་ན་ཨོ་དེ་བྲིས་ན་བོད་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཆི་ཟིག་ཡོད་ནི་རེད། དེ་ཁས་འདང་རྒྱག་ཉན་ནི་མ་རེད། བརྩེ་དུང་མཚོན་པའི་སྙན་ངག་ལ་མཚོན་གྱི་ན་ཁུ་གི་མ་གཞི་ཆི་ཟེར་ན་ང་ཚོ་གི་སེམས་ཁོང་གི་ཚོར་བ་དེ་སྙན་ངག་གི་བརྗོད་བཏང་ནོ་དེའི་སྟེང་དུ་ནས་དགེ་མཚན་བརྗོད་དགོས་རེད་མ་གཏོགས། བརྩེ་དུང་མཚོན་པའི་སྙན་ངག་བྲིས་ན་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཀྱི་ཕྱོགས་ནུས་པ་ཐོན་དང་ནི་དེ་མོ་ཕྱོགས་ཀྱི་གཏན་ནས་འདང་རྒྱབ་ས་འཇོག་ནི་མ་རེད། དེ་ནོ་ད་གི་ད་འུ་ཆོས་སྔ་ན་ར་བཤད་ནོ་དེ་རེད། རྩོམ་རིག་ལ་སྤྱི་ཚོགས་རིག་པའི་སྒོ་ནས་ཁི་གེ་ཉིད་ན་དཔྱད་བརྗོད་བྱས་ན་ཆོག་ཆོག་ནི་རེད་དྲ། རྩོམ་རིག་ཁི་གེ་མ་གཞི་ནས་སྤྱི་ཚོགས་རིག་པ་སྒོ་དཔྱད་པ་གཏོང་རྒྱུ་ཟིག་ནི་མ་རེད། རྩོམ་རིག་ནི་མ་གཞི་ནས་ཆི་རེད། མིའི་རིག་པ་ཟིག་རེད། ང་ཚོ་མི་གི་སེམས་ཁོང་གི་ཚོར་བ། ཚོར་འདུ་འདི་དང་འདི་ཉིད་ན་སྙན་ངག་གི་བརྗོད་དོན་འདི་ད་ཚོ་ད་ཁི་འགན་ཁུར་འགྲུབ་སོང་ནས་ཨོ་དེ་མོ་ཟིག་ཡིན་ནི་རེད་ཡ། དེ་ནོ་ད་གི་ཕྱི་འདི་མོ་ཟིག་སྙན་ངག་ལྟ་བུ་ཟིག་ད་ཐེངས་གི་སྙན་ངག་ལྟ་བུ་ཟིག་འདང་རྒྱུ་ར་ད་བཤད་ནོ་དེ་ཧ་གོ་ཐུབ་ནི་རེད། ཁྱེད་བརྩེ་དུང་མཚོན་པའི་སྙན་ངག་ཟིག་སྤྱི་ཚོགས་རིག་པ་གི་སྟེང་དུ་ནས་དཔྱད་བརྗོད་བྱས་ར། དེ་ལ་གདེང་འཇོག་བྱས་ར། གདེང་འཇོག་ཡེད་ཐུབ་རྒྱུ་ར་ཐུབ་རྒྱུ་མ་རེད། ཐུབ་རྒྱུ་མ་རེད་ཨོ་ཡ། བརྩེ་དུང་མཚོན་པའི་སྙན་ངག་ཟིག་ན་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཕྱོགས་ནུས་པ་ཆི་ཟིག་ཡོད་གི། དེ་བཤད་ས་འཇོན་ནི་མ་རེད། འོ་ན་བརྩེ་དུང་མཚོན་པའི་སྙན་ངག་གཙོ་བོ་ཆི་ཟེར་ན། ང་ཚོ་གི་སེམས་ཁོང་ན་ཡོད་པའི་བརྩེ་དུང་གི་ཚོར་བ་ཞིབ་ཅིང་ཕྲ་བ་དེ་ང་ཚོ་གིས་བཤད་མི་ཐུབ་གི། འོ་ན་སྙན་ངག་པ་ཁི་གི་ཚོར་བ་དེ་སྐྱེན་པོ་ཡིན་ནོ་ར་ཚོར་བ་དེ་རྣོན་པོ་ཡིན་ནོ། དེ་ད་ཆི་རེད་ཟེར་ན་ང་ཚོ་གི་སེམས་ཁོང་གི་ཚོར་བ་དེ་ད་སྙན་ངག་པ་གི་སྙན་ངག་གི་ལམ་དུ་ནས་ང་ཚོ་གིས་བརྗོད་ཐུབ་གི། དེ་ད་ཁི་གི་ཆི་རེད་ཟེར་ན་བརྩེ་དུང་མཚོན་པའི་སྙན་ངག་གི་དགེ་མཚན་ཡིན་ནི་རེད། ཡ་དེ་ཞིག་རེད། དེ་མོ་ཟིག་གི་ངེས་གི་འུ་ཆོས་འདི་བརྩེ་དུང་མཚོན་པའི་སྙན་ངག་ཡོངས་སུ་རྫོགས་པ་དང་ལྷག་པར་དུ་ད་འུ་ཆོས་ད་ང་ཁྲིད་གཏོང་ནོ་གི་ཉི་མ་དང་ཟླ་བ་དང་ད་ཚང་གི་ཁྲིད་བྱ་ཁྱོད་ལ་བརྗོད་འདོད་ཀྱི་འོད་ལ་ལན་གྱི་སྐད་ཆ་དེ་ཟེར་གོ་ནོ་སྙན་ངག་འདིའི་དགེ་མཚན་དེ་ད་ཡིན་ན་རྟོགས་ཐུབ་ནི་རེད། སྙན་ངག་པ་མང་ང་ཟིག་གིས་ད་རུང་ཡིན་ན་བརྩེ་དུང་མཚོན་པའི་སྙན་ངག་བྲིས་མེད་གི། འོ་ན་རྩོམ་པ་པོ་འདི་མོ་རེ་གཉིས་ཟིག་གིས་ད་བརྩེ་དུང་མཚོན་པའི་སྙན་ངག་དེ་བྲིས་ཡོད་གི། ང་ཚོ་གི་སེམས་ཁོང་གི་བརྩེ་དུང་གི་ཚོར་བ་དེ་ཁི་ཚོ་གིས་ད་ཡིན་ན་མཚོན་ཐུབ་དོ་གི། འདི་ད་རྩོམ་གི་དགེ་མཚན་རེད། ད་དེ་མོ་ཟིག་གི་སྟེང་གི་བཤད་དགོས་ན་ཡ། ད་ཐེངས་གི་སློབ་ཚན་འདི་མཚོན་ན་འུ་ཆོ་འདི་མོ་གི་བཤད་བྱ་གི་ནང་དོན་བཞི་ཡོད་གི། དང་པོ་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་ཟིག་རེད། གཉིས་པ་རྩོམ་ལ་ཀློག་འགྲེལ་བྱ་བ། གསུམ་པ་བརྗོད་བྱའི་སྙིང་བོ། བཞི་བ་སྒྱུ་རྩལ་གྱི་ཁྱད་ཆོས། འདི་ཆོ་གི་ནང་གི་འུ་ཆོའི་སློབ་ཁྲིད་ལ་མཚོན་རྒྱུ་ན་གལ་ཆེ་ནོ་གང་འདྲ་ཟེར་ན་ཀློག་འགྲེལ་ག་གལ་ཆེ་ནི་རེད། སྔ་ན་ར་དེ་རེད་ལ། འུ་ཆོས་ཡིན་ན་དེ་ཀློག་འགྲེལ་ག་གཙོ་བོ་བྱ་ནི་རེད། ཀློག་འགྲེལ་གཙོ་བོ་བྱས་བཏང་ན་ད་ཀློག་འགྲེལ་གྱི་གོ་རིམ་གྱི་ཁྲོད་དུ་ནས་བརྗོད་བྱའི་སྙིང་བོ་དེ་ངང་ངམ་ཤུགས་ཀྱིས་བུད་འོང་ནི་རེད། ཀློག་འགྲེལ་གྱི་གོ་རིམ་གྱི་ཁྲོད་དུ་ནས་ད་གཟོད་སྒྱུ་རྩལ་གྱི་ཁྱད་ཆོས་ར་ད་འུ་ཆོས་རིམ་གྱིས་རིམ་གྱིས་རྟོགས་ཐུབ་ནི་རེད། བོད་ལ་མཚོན་ན་སྤྱིར་ན་རྩོམ་རིག་གི་བློ་སྦྱོང་དེ་ཞན་ནོ་གི་སྟབས་ཀྱིས་སྙན་ངག་ལ་ཡིན་ན་འདི་མོ་གི་ཀློག་འགྲེལ་ཡེད་རྒྱུ་འགྲེལ་བ་ཡེད་རྒྱུ་འདི་ཡིན་ན་ཤིན་ཏུ་གལ་ཆེ་བ་ཡིན། སྤྱིར་བཏང་གི་བཤད་ན་དེ་རེད། སྙན་ངག་ལ་འགྲེལ་བ་ཡེད་རྒྱུ་མེད་དེ་མོ་ཟེར་ནི་རེད་དྲ་ར། དེ་བོད་ལ་མཚོན་ན་མ་གཞི་ནས་རྩོམ་རིག་གི་བློ་སྦྱོང་དེ་ཞན་གི་མོ། རྩོམ་རིག་གསར་བ་ཟིག་ལྟ་དགོས་བཏང་ན་འུ་ཆོས་ཡིན་ན་ཀློག་མི་ཤེས་གི་མོ། དེ་ནོ་སྟབས་ཀྱིས་ད་ཡིན་ན་ཆོས་མཚོན་གྱི་ན་ར་དེ་རེད། ད་གཙོ་བོ་སྙན་ངག་ཟིག་རང་གིས་ཡིན་ན་འགྲེལ་བ་བྱེད་ཐུབ་ག་མི་ཐུབ་གི། སྙན་ངག་དེ་ལ་ཅིག་གོ་བ་ལོན་ཐུབ་ག་མི་ཐུབ་གི། དེ་ཤིན་ཏུ་གཙོ་བོ་རེད། དེ་ནོ་སྟབས་ཀྱིས་འུ་ཆོས་སློབ་ཁྲིད་གི་གནད་ཀློག་འགྲེལ་གི་སྟེང་འཇོག་གོ་ནི་རེད། ད་དང་པོ་ཆེ་འདིའི་རྩོམ་པ་པོའི་ལོ་རྒྱུས་ཟེར་ཡ། སྤྱི་ལོ་1962ལོར་མཚོ་སྔོན་ཁྲི་ཀ་རུ་སྐྱེས། སྤྱི་ལོ་1979ལོར་མཚོ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ནས་མཐར་ཕྱིན་རྗེས་སློབ་ཆུང་གི་དགེ་རྒན་བྱས། སྤྱི་ལོ་1981ལོར་ནུབ་བྱང་མི་རིགས་སློབ་གླིང་དུ་ཞུགས། སྤྱི་ལོ་1985ལོར་མཐར་ཕྱིན་རྗེས་སློབ་གླིང་དེ་ག་རུ་དགེ་རྒན་གྱི་བྱ་བའི་ལས་སུ་ཞུགས། སྤྱི་ལོ་1988ལོར་གཙོས་མི་རིགས་མཐོ་རིམ་དགེ་འོས་སློབ་གྲྭའི་བོད་ཡིག་སྡེ་ཁག་ཏུ་ལས་གནས་སྤར། ཨོ་ད་འདི་ན་ཡི་གེ་ཟིག་ཡི་གེ་ར་སྐོར་ཟིག་ཆིག་འདུག་ག་བོད་ཡིག་སློབ་གྲྭའི་བོད་ཡིག་སྡེ་ཁག་ཏུ་ལས་གནས་སྤར་ཟེར་བཏང་ན་ཆོག་གི་ཡ། ད་ག་ན་ལས་གནས་སུ་ཟེར་གོ་ར་ཀ་མོ་མང་མང་ཟིག་མི་དགོས་གི་ཡ། ད་འདི་ཁུ་གི་སྤྱིར་གི་འུ་ཆོ་དེའི་ལོ་རྒྱུས་མདོར་བསྡུས་ཟིག་རེད། 62གི་ལོ་སྐྱེས་ནི་ཟིག་རེད། དེའི་འཕྲོ་གི་ཁུ་གི་ད་མཚོ་ལྷོ་གི་དགེ་ཐོན་སློབ་གྲྭ་དེའི་ནང་གི་མཐར་ཕྱིན་ནི་རེད། མཐར་ཕྱིན་ནོ་གི་གཞུག་གི་དགེ་རྒན་བྱས་བཏང་ནི་རེད་ཡ། དགེ་རྒན་བྱས་ནས་ལོ་གཉིས་གི་གཞུག་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ཕྱིར་ར་ཡང་བསྐྱར་དུ་སློབ་གྲྭ་འདོན་གོ་བར་འོང་ནི་རེད། ཨ་ཡ་ད་འདི་ནས་འུ་ཆོ་མཚོན་གྱི་ན་ལོ་རབས་80བའི་སྣང་ཚུལ་ཟིག་ཤེས་ཐུབ་ནི་རེད། ཆི་ཟིག་ཤེས་ཐུབ་གི་ཟེར་ན་ལོ་རབས་80བའི་ནང་གི་སློབ་གྲྭ་ཆེན་མོ་མང་ང་ཟིག་ཆི་རེད་ཟེར་ན། སྔོན་ན་སྤྱི་ཚོགས་ཀྱི་སྟེང་ང་སོང་བའི་བྱ་བ་ལས་བཏང་ནས་ལོ་གཉིས་ལོ་གསུམ་ལོ་བཞི་འགོར་ན་ར་ད་ཡང་བསྐྱར་སློབ་གྲྭ་ཆེན་མོ་རྒྱུགས་སྤར་རེ་ཡོང་ནས་དེ་མོ་ཟིག་ཡིན་ནི་རེད། དེའི་ནང་དུ་ན་ཆེས་དེ་ར་འུ་ཟིག་ལོ་རབས་80བ་གི་དགེ་མཚན་ཟིག་ཤེས་རྒྱུ་ཡོང་ནི་རེད་ཡ། ད་དེ་རིང་ནངས་ཀ་གི་མྱི་ཟིག་མཚོན་ན་ད་དེ་རིང་མོ་སྤྱིར་བཏང་གི་སློབ་སྦྱོང་ཟེར་ནོ་དེ་དེ་མོ་གི་མོས་པ་ཆེན་པོ་མེད་ཀ། མེད་གི་མོ། བོད་ལ་མཚོན་ན་ད་སྤྱི་ཚོགས་ཀྱི་འགྱུར་ལྡོག་གི་སྟེང་ན་ཙིག་གེ་ཟིག་སེམས་ཁུར་བྱ་ས་ཟིག་ནི་ཆི་ནི་རེད་ཟེར་ན། བོད་མི་མང་ཟེར་ན་ཆོག་གི། བོད་ཀྱི་གཞོན་ནུ་རྣམས་ཀྱི་སློབ་སྦྱོང་གི་རེ་བ་དེ་དག་དེ་ལོ་རབས་80བལྟས་ན་ཇེ་ཞན་ན་སོང་ཟིག་དེ་གང་ནས་ཤེས་ཐུབ་ནི་རེད། ད་འདི་ནས་ཡོད་ཟིག་ཤེས་ཐུབ་ནི་རེད། འདི་མོ་ཟིག་གི་སྟེང་གི་ཤེས་ཐུབ་ནི་རེད། ལོ་རབས་80བའི་ནང་དུ་ན་སྤྱི་ཚོགས་ཀྱི་སྟེང་གི་བྱ་བ་ལས་གི་ལྟ་བུ་ནོ་གི་དགེ་རྒན་ཡིན་ན་ཆོག་ཡང་ན་ལས་བྱེད་ཡིན་ན་ཆོག་གི་མང་ང་ཟིག་ཨ་ཡ་དེའི་བྱ་བ་དེ་སྤྱིར་བཏང་ནས་སློབ་གྲྭ་ནང་ང་ཡོང་ངས་སློབ་སྦྱོང་ཡིན་དེ་མོ་ཤིན་ཏུ་མང་ང་ཡོད་ནི་རེད། འུ་ཆོ་དེ་རྩོམ་པ་པོ་གི་ནང་ན་ར་དེ་མོ་མང་ང་ཟིག་ཡོད་གི་མོ་ར། ད་གི་དེ་སྦྱང་བ་ཡིན་ན་ར་དེ་མོ་ཟིག་ཡིན་ནི་རེད། དེ་འཕྲོ་གི་འུ་ཆོ་སློབ་གྲྭ་ནང་ང་མཚོན་ན་ར་དེ་དགེ་རྒན་མགོན་པོ་སྐྱབས་ལ་སོགས་པ། འདི་ཚང་མ་གཅིག་རེད། ད་གི་དགེ་རྒན་ཧྥུ་ཆན་ཅི་ལ་སོགས་པ། དཔེ་མཚོན་བྱས་ན་ངི་ཆོ་གི་འཛིན་གྲྭ་དེ་སྤྱི་ལོ་1986ལོ་གི་འཛིན་གྲྭ་ཟིག་རེད་མོ། དེའི་ནང་དུ་ན་མྱི་28ཡོད་གི་ར་ར། དེའི་ནང་གི་ཡིན་ན་དེ་ཕྱེད་ཀ་མྱི་མགོ་12་13་ཟིག་སྤྱི་ཚོགས་ཀྱི་སྟེང་ང་ཡིན་ན་བྱ་བ་དེ་སྤྱིར་བཏང་ཡིན་ན་སློབ་གྲྭ་ནང་ཡོང་ནས་དེ་མོ་ཟིག་ནི་རེད། 86་གི་ལོ་དེ་མོ་ཟིག་རེད། དེ་ཡན་ཆད་ཀྱི་ཡིན་ན་85། 84། 83་ཚང་མ་གི་ནང་ན་དེ་ཡོད་ནི་རེད། ཆེ་དེ་ར་ལོ་རབས་80་པའི་ནང་ང་བོད་ཀྱི་གཞོན་ནུ་རྣམས་ཀྱི་སློབ་སྦྱོང་གི་ཕྱོགས་ཀྱི་ཡིན་ན་དེ་མེད་པ་དེ་ཆི་མོ་ཟིག་རེད། རང་གི་བྱ་བ་སྤྱིར་བཏང་གི་སློབ་གྲྭ་ཆེན་མོ་ན་ཡང་བསྐྱར་སློབ་གྲྭ་ཡོང་དགོས་དོན་ནི་དེ་མོ་ཟིག་རེད། དེ་ནི་འུ་ཆོ་མཚོན་གྱི་ན་འདི་ན་ཁྱེད་ཆོ་མཚོན་ན་ཡིན་ན་ཅིག་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ཨ་ཡ་སློབ་སྦྱོང་གི་མེད་པ་དེ་ཡིན་ན་ཅིག་ཆེན་པོ་རུ་སྐྱེ་སྐྱོ་གི་ཕྱོགས་ང་བྱས་ད་འདང་རྒྱག་དགོས་ནི་རེད་ཨ། དེ་མོ་ཟིག་དེ་འཕྲོ་ད་འདི་རྩོམ་པ་པོ་འདི་མཚོན་གྱི་ན་ར་ད་འུ་ཆོའི་སློབ་གྲྭ་འདི་འབྲེལ་བ་ཡོད་གི་མོ་ར། དངོས་གཞི་སློབ་གྲྭ་འདི་ནང་གི་ཐོན་ནི་རེད། ཐོན་ནི་མི་ཚད་མཐར་ཕྱིན་ནོ་གི་གཞུག་གི་ད་རུང་སློབ་གྲྭ་འདི་ནང་གི་ལོ་གསུམ་མ་བྱ་བ་ལས་བཏང་ནས་ཨོ་དེ་མོ་གི་རྩོམ་པ་པོ་ཟིག་རེད་ཡ། ད་ལྟ་གཙོ་གི་ད་ཡིན་ན་དེ་མྱིང་ང་ཆི་ཟིག་ཡོད་གི། ད་བར་ཆི་ཟིག་གོ་ནི་རེད་ད་མྱིང་ང་། ཀན་སུའུ་དགེ་འོས་སློབ་གླིང་ཟེར་གོ་ནི་ར། ཨོ་དེ་རེད། ཀན་སུའུ་དགེ་འོས་སློབ་གླིང་ན་བྱ་བ་ལས་བཏང་ནས་དེ་མོ་ཟིག་ར། ཡ་དེ་རེད། དེ་འཕྲོ་གི་རྩོམ་རིག་གི་ཆ་ནས་བཤད་ན། སྤྱི་ལོ་1983་ལོ་ནས་རྩོམ་རིག་གསར་རྩོམ་གྱི་ལས་སུ་ཞུགས་ཏེ་བརྩམས་སྒྲུང་དང་སྙན་ངག་མང་དུ་བརྩམས། སྙན་ངག་གི་དུས་དེབ་ལ་སྐྱ་རེངས་ལྷ་མོ་འབོད་བརྡ་ཟེར་ཟིག་གི། འདི་ཤེས་རིག་མྱོང་། འདི་ལྟོས་ར་ཞིག་གི་སྙན་ངག་འདི་ཡག་ནི་ར། སྙན་ངག་འདི་གོ་དཀའ་བ་མ་རེད། འུ་ཆོས་ཡིན་ན་དེ་སྔ་ན་བཤད་གོ་ནོ་གི། ཉི་ཟླ་རོའི་སྙན་ཚིག་ལྟ་བུ་དེ་མོ་གི་གོ་དཀའ་བ་མ་རེད། སྙན་ངག་འདི་ཙི་གེ་ཟིག་ཡིན་ན་དེ་བལྟས་ན་ཙི་གེ་ཟིག་གོ་སླ་ནི། ལྷག་པར་དུ་སྐྱ་རེངས་ལྷ་མོ་འབོད་བརྡ་གི་ནང་དུ་ན་ཡིན་ན་བརྩེ་དུང་གི་ཚོར་བ་དེ་ཡིན་ན་རྣོན་པོ་ཡོད་ནི་དེ་མོ་གི་སྙན་ངག་ཟིག་ཁྱོད་སྙན་ངག་དགའ་ནི་ཟིག་ཡིན་ན་སྐྱ་རེངས་ལྷ་མོ་འབོད་བརྡ་འདི་ཆེས་ལྟ་རྒྱུ་ན་ཟིག་དེ་སྙན་ངག་གི་ཕྱོགས་ཕན་ཐོགས་ནི་རེད། ཡ་དེ་རེད། ཁི་གི་བརྩམས་སྒྲུང་དང་སྙན་ངག་མང་བ་ཟིག་བརྩམས་གི། སྙན་ངག་གི་ཕྱོགས་འདི་ནས་ཁི་གི་སྙན་ངག་ཕལ་ཆེར་ཟིག་སྐྱ་རེངས་ལྷ་མོ་འབོད་བརྡ་ཟེར་ནོ་གི་འདི་དཔེ་ཆ་གི་ནང་བསྡུས་ཡོད་གི། དཔེ་ཆ་འདི་སྤྱི་ལོ་1998་གི་ལོ་མི་རིགས་དཔེ་སྐྲུན་ཁང་གིས་པར་དུ་བཏབ་ཟིག་ཡ། དེའི་ནང་གི་རྩོམ་པ་པོ་གི་མཚོན་བྱེད་སྙན་ངག་ལྟ་བུ་ཟིག་མཚོན་གྱི་ན་ངས་གང་འཇོག་རྒྱུ་རེད་ཟེར་ན། ཕངས་པའི་གཞི་མ་དབང་མེད་བཞུར་ཟེར་གོ་ནོ་འདི། ཁི་གི་མཚོན་བྱེད་ཀྱི་སྙན་ངག་ལ་འཇོག་རྒྱུ་རེད། སྐྱ་རེངས་ལྷ་མོ་འབོད་བརྡ་ཟེར་གོ་ནོ་སྙན་ངག་དེ་ར་ཡག་ཡག་གི། སྙན་ངག་དེའི་ནང་གི་ཆེས་ཡག་པོ་ང་རང་གི་བློ་འབབ་སོ་གང་རེད་ཟེར་ན། ཕངས་པའི་མཆི་མ་དབང་མེད་བཞུར་ཟེར་ནི་སྙན་ངག་ཟིག་གི། འདི་དག་དེ་ཚོ་ད་ཞེ་གི་སྙན་ངག་ཡག་པ་རེད། དེ་ནོ་ད་གི་འདི་ན་མཚོན་བྱེད་ཀྱི་སྙན་ངག་ལ་ཕངས་པའི་མཆི་མ་དབང་མེད་བཞུར་ཟེར་ན་ཆོག་གི། དེ་འཕྲོ་ཁི་གི་བརྩམས་སྒྲུང་མང་དུ་བརྩམས་མ་ཟེར་གོ་མོ། བརྩམས་སྒྲུང་གི་ནང་གི་མཚོན་བྱེད་ཀྱི་བརྩམས་སྒྲུང་གང་འདྲ་དངུལ་གྱི་སོར་མདུད་འདི་ན་འགྲིག་ནི་རེད། རྩོམ་པ་པོ་འདི་ཐོག་མར་ལོ་རབས་80་པའི་སྟོད་ལ་ཕལ་ཆེར་ཁི་གེ་ཡིན་ན་བརྩམས་སྒྲུང་བྲིས་ཟིག་དངུལ་གྱི་སོར་མདུད་ཟེར་ན། ད་རུང་ཡིན་ན་ཁྱོད་ཀྱི་ཡི་གེ་ཟེར་ནི་དེ་མོ་སྐོར་ཟིག་ར། དེ་རེད། ཁྱོད་ད་འུ་ཟིག་བརྩམས་སྒྲུང་ངས་ཆི་མོ་ཟིག་བལྟས་འོང་འདི་མི་ཤེས། དེ་རེད། ད་ཁྱོད་མཚོན་གྱི་ན་ར། ད་ལོ་རིམ་དུ་བ་ཡིན་ན་ཤོ། གསུམ་པ་ར། ད་དེ་རེད། གཞུག་གི་ད་བརྩོན་བྱས་དེ་མཐར་ཕྱིན་དཔྱད་རྩོམ་གི་དེ་དཔྱད་གཞི་གཏན་ལ་འབེབས་དེ་དུས་ཚོད་རེད། ད་ད་ནས་བཟུང་སྟེ་བརྩམས་སྒྲུང་མང་ཟིག་མ་བལྟས་ན་ཆེས་མཐར་ཕྱིན་དཔྱད་རྩོམ་གི་ཁ་ཡིག་གཏན་ལ་འབེབས་གི་གཏན་ནས་དཀའ་ནི་ར། དེ་ནི་ད་གི་ཆོ་ད་དེ་རེད། མཐར་ཕྱིན་དཔྱད་རྩོམ་ལ་ཆེས་སེམས་ཁུར་བྱེད་ནི་ཟིག་ཡིན་ན། ད་ནས་བཟུང་སྟེ་ད་ཀྱི་བརྩམས་སྒྲུང་ཟིག་སྐོར་ཟིག་ལྟ་དགོས་ནི་རེད། སྙན་ངག་སྐོར་ཟིག་ལྟ་དགོས་ནི་རེད། ལོ་རབས་80་པའི་བརྩམས་སྒྲུང་བ་དེ། ལོ་རབས་90་པའི་བརྩམས་སྒྲུང་བ་དེ། དེ་འཕྲོ་གི་ད་དུས་རབས་21་པའི་བརྩམས་སྒྲུང་བ་དེ་ར་ད། དེ་བོ་ཟིག་དཔྱད་གཞི་ཟིག་གཏན་ལ་འབེབས་ཁ་རྩ་ནི་རེད། བརྩམས་སྒྲུང་འདྲ་དེ་བརྩམས་ཆོས་གཅིག་ར་མ་ལྟ་ད་དང་གི་ཀ་ཐོན་ན་ཁོས་མཐར་ཕྱིན་གི་དཔྱད་རྩོམ་ཟིག་ཁ་ཡིག་གཏན་ལ་འབེབས་ཀྱི་ཟེར་ན། ད་ཞེ་གི་ད་དེ་བོ་ཟིག་དཀའ་མོ་ཟིག་ནི་རེད། ཨོ་ཡ། དེ་དགོད་ཀྱི་རེད་མོ། ད་དེ་རིང་ནི་ཀ་རང་རང་ལ་ལ་ཟིག་གི་ངས་རྩོམ་འབྲི་རྒྱུ་ཟིག་ད་རུང་རྩོམ་མ་བལྟས་མེད་གི་མོ། དེ་མོ་གི་ཡིན་ན་དེ་ཡ་མཚན་པ་ཡང་འབྱུང་རྒྱུ་ག་དེ་ནོ་ད་གི་ཆེ། དེ་རེད། དེ་བོ་ཟིག་བརྩམས་ཆོས་མང་བ་ལྟ་རྒྱུ་དེ་ཤིན་ཏུ་གལ་ཆེ་བ་རེད་ཡ། དེ་རེད། དེ་ན་འདི་ནང་གི་གཙོ་བོ་བཤད་རྒྱུ། རྩོམ་པ་པོ་འདི་མཚོན་གྱི་ན་སྙན་ངག་ར་མང་བ་བྲིས་ཡོད་གི། བརྩམས་སྒྲུང་ར་མང་དུ་བྲིས་ཡོད་གི། སྙན་ངག་དང་བརྩམས་སྒྲུང་གང་ང་མཚོན་ན་ར་ཁི་གི་ཁྱད་ཆོས་གཙོ་བོ་བརྗོད་བྱ་གི་ཆ་ནས་བཤད་ཀྱི་ན་བརྩེ་དུང་མཚོན་པ་འདི་གཙོ་བོ་རེད། དེ་གཅིག་རེད། དེ་འཕྲོ་གི་ཁི་གི་སྙན་ངག་གི་ངོས་བཤད་ཀྱི་ན་ཐུན་མོང་མ་ཡིན་པའི་མཛེས་པ་བཟུང་ནོ་གང་འདྲ་ཟེར་ན་མཉེས་གཤིན་གྱི་མཛེས་པ་ཟེར། ཨ་ཡ། མཉེས་གཤིན་གྱི་མཛེས་པ། མཉེས་གཤིན་པ་དེ་ཟེར་ན་ར། འཇམ་མཉེན་གྱི་མཛེས་པ་དེ་ཡོད་གི་ཟེར། འདིའི་སྐོར་འདི་ནས་ངས་ར་དཔྱད་རྩོམ་ཟིག་བྲིས་མྱོང་བ། ཁི་གི་དེ་ངའི་དཔེ་ཆ་ཚོར་རྟོག་སྙིང་སྟོབས་ཀྱི་ནང་ན་ཡོད་ནོ་དེ་རེད། མཉེས་གཤིན་འཆར་ཡན་གྱི་སྙན་ངག་དེ་ཟེར་ར། ལྷ་རྒྱལ་ཚེ་རིང་གི་སྙན་ངག་དེ་ལྟོས་ད་བཏང་ནས་རྩོམ་པ་པོ་ཁི་གི་ར་ཁྱོས་བཤད་ནོ་དེ་ཚུགས་ནས་ཁོ་ཡིད་འཐད་འབྱུང་གི་ཟེར། ཁྱེད་ངའི་རྩོམ་གྱི་སྟེང་གི་ཁྱད་ཆོས་ཟིག་ཤེས་ཡོད་གི་ཟེར། ཁོ་ཆི་རེད་ཟེར་ན་ད་གི་བཤད་གོ་ནོ་མཉེས་གཤིན་གྱི་མཛེས་པ་ཟེར་ན། ཡང་ན་ད་གི་ད་ཆི་ཟེར་གོ་ན་འཇམ་མཉེན་གྱི་མཛེས་པ་ཟེར་ན། ཁི་གེ་ཙི་གེ་ཟིག་ཡིན་ན་དེའི་ཕྱི་ལུས་གི་སྟོབས་ཤུགས་ཀྱི་ཆ་དེ་མེད་ར་ནི། བུད་མེད་ཀྱི་ཆི་ཟེར་གོ་ན་འཇམ་མཉེན་གྱི་ཁྱད་ཆོས་དེ་ཡོད་ནི་རེད་ཡ། ཁྱེད་དཔེ་ཆ་དེ་བལྟས་ར་ད་ཡིན་ན་ས་ཙི་གེ་ཟིག་ཡིན་ན་དེ་གོ་ཐུབ་ནི་རེད། དེ་རེད། དེ་ནོ་སྟབས་ཀྱིས་ཨོ་ཡ། ད་འདི་ནས་མདོར་བསྡུས་བཤད་ཀྱི་ན་ཁི་གི་སྙན་ངག་སྟེང་ན་ཡོད་པའི་ཁྱད་ཆོས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནོ་མཉེས་གཤིན་དང་འཇམ་མཉེན་གྱི་ཁྱད་ཆོས་དེ་རེད། ཡང་ན་ཡིན་ན་དེ་མོ་རྟགས་ཀྱི་མཛེས་པ། ཕོ་རྟགས་ཀྱི་མཛེས་པ་མ་རེད། མོ་རྟགས་ཀྱི་མཛེས་པ། བུད་རིགས་ཀྱི་ཆ་དེ། དེ་འུ་ཟིག་འཇམ་མཉེན་གྱི་མཛེས་པ་དེ་ཡོད་གི། ཡ། ད་དེ་མོ་ཟིག་གི་དོན་རེད་ཡ། དེ་རྩོམ་པ་པོ་གི་ལོ་རྒྱུས་ཟེར། འདི་ནང་ན་གཙོ་བོ་ཤེས་རྒྱུ་ད་ལྟ་བཤད་ནོ་གསུམ་རེད། གཅིག་ལོ་རྒྱུས་མདོར་བསྡུས་ཟིག་རེད། གཉིས་ནི། ཁི་གེ་ཡིན་ན་དེ་བརྩམས་སྒྲུང་མང་ཟིག་བརྩམས་ཡོད་ནོ། སྙན་ངག་མང་ཟིག་བརྩམས་ཡོད་ནོ། བརྩམས་སྒྲུང་དེ་ ཕང་བའི་ད་གི་དེ་མ་རེད། སྐྱ་རེངས་ལྷ་མོའི་འབོད་བརྡ་ཟེར་གོ་ནོ་སྙན་ངག་འདིའི་ནང་ད་ཕལ་ཆེར་བསྡུས་བཞག་གོ་དེ་ཟེར་ནི་རེད། བརྩམས་སྒྲུང་གི་ཕྱོགས་དེ་ནས་བལྟས་ན་འོ་ཟེར་བོད་ཀྱི་རྩོམ་རིག་གསར་བ་ལ་ཁི་གི་ཡིན་ན་དེ་ཤེས་རྟོགས་དུ་འབྱུང་སྤྱད་ལ། ལྷ་རྒྱལ་ཚེ་རིང་གི་རྩོམ་མ་བལྟས་སོང་ན་དེའི་ནང་ན་བླང་བྱ་ཡོད་ནི་རེད། བླང་བྱ་མང་ནི་རེད། ཡ་དེ་འོ་ཟེར་གཉིས་པ་རེད། ད་དེ་འཕྲོ་གི་གསུམ་པ་མདོར་བསྡུས་བཤད་ཀྱི་ན་ཁི་གི་སྙན་ངག་སྟེང་ན་མཉེས་གཤིན་ཟིག་ཡོད་གི། འདི་དང་འདི་རྩོམ་པ་པོ་ཟིག་གི་ངོས་བཤད་ཀྱི་ན་ཙིག་ཟིག་དཀའ་མོ་ཟིག་ཡིན་ནི་རེད། རྩོམ་པ་པོ་ཟིག་ག་མཚོན་གྱི་ན་ཁི་གི་ནར་སོན་པ་ན་སྨིན་པ་དེ་གང་ནས་ཤེས་ཐུབ་ནི་རེད། རང་ལ་རྩོམ་གཤིས་ཡོད་པ། གོ་གི་མོ་རེད། རྩོམ་གཤིས་ཡོད་པ། རང་གི་ཡིན་ན་ཕུང་ཀ་ཟིག་ཆགས་རྒྱུ། དེ་ད་ཆི་རེད་ཟེར་ན་རྩོམ་པ་པོ་ཟིག་ཡིན་ན་དེ་ན་སྨིན་པའི་རྟགས་མཚན་ཡིན་ནི་རེད། འོ་ན་བོད་ཀྱི་སྙན་ངག་པ་མང་ང་ཟིག་ག་མཚོན་གྱི་ན་ཁི་གི་རང་གི་ཐུན་མོང་མ་ཡིན་པའི་རྩོམ་གཤིས་དེ་ད་རུང་མེད་གི་མོ། དེའི་ངོས་ནས་བཤད་ཀྱི་ན་ཨ་ཡ་རྩོམ་པ་པོ་ལྷ་རྒྱལ་ཚེ་རིང་འདི་ཡིན་ན་ཐུན་མོང་མ་ཡིན་པའི་རང་གི་རྩོམ་གཤིས་དེ་ཡོད་གི། རྩོམ་གཤིས་ད་གང་གི་སྟེང་བབ་ཀྱི་རེད། ད་བཤད་གོ་ནོ་མཉེས་གཤིན་གི་སྟེང་བབ་ན་ད་འགྲིག་ནི་རེད། ཡ་དེ་མོ་ཟེར། དེ་རྩོམ་པ་པོ་གི་ལོ་རྒྱུས་རེད། ད་དེ་འཕྲོ་གི་འུ་ཆོས་བཤད་བྱ་གཉིས་པ་མོ་གོང་ན་བཤད་ནོ་དེ་ཀློག་འགྲེལ་རེད་མོ་ར། དེ་རེད། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཟེར། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་འོད་ལམ་ལམ་གྱི་མུ་ཏིག་གི་ཉམས་ཤལ་བཞིན་བདག་གིས་སེམས་པའི་སྒྲོན་མེར་ཡུན་རིང་ཉར། ལམ་གྱི་དཀྱོག་མཚམས་སུ་ང་ཚོ་མིག་མདངས་ཕན་ཚུན་འཕྲད། སེམས་ཀྱི་མཚོ་ངོས་སུ་ང་ཚོ་སྐར་མ་ཕན་ཚུན་འཁྱུ། མཆུ་མདའ་ལ་སྔོན་མའི་ཞེན་ཆགས་ཤིག་འཛུམ་ཞིང་འཛུམ་བཞིན་ཁྱོད་ཉིད་ཡང་སོས་དང་ལྡན་པར་ཁྱོད་ཀྱི་ལམ་དུ་སོང་། ཕྱི་བལྟས་ཀྱི་མིག་མདངས་དེ་བདག་གིས་མཐོང་བའི་མོད། རྐྱང་བ་ལ་དུང་བ་ཞིག་ཤར་བཞིན་ཁྱོད་ཉིད་ཁྱོད་ཀྱི་ལམ་དུ་སོང་། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ནམ་ཡང་ངའི་སེམས་པའི་ཆུ་གཏེར་གྱི་རླབས་ཀྱི་རྩེ་མོ་ན་མཆོང་ལྡིང་བྱེད། རྣམ་ཤེས་འགྲུབ་པའི་དྲི་ཟ་མོ། དཔལ་གྱིས་སྒེག་པའི་མཁའ་འགྲོ་མ། ཁྱོད་ཉིད་བགྲོད་ལམ་གང་ཞིག་ན་འཇོ་སྒེག་དཔལ་གྱིས་སྤྱོད་དམ། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཞོགས་པའི་མཚམས་སྤྲིན་གྱི་གར་གྱིས་སྐྱོད། དགོང་ཁའི་ཉི་ཟེར་གྱི་མདངས་སུ་འཚེར། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ནངས་མོའི་རྩྭ་མགོ་ན་འཚེར་བའི་ཟིལ་བ་རུ་ཆགས། ཆར་བ་བབས་རྗེས་སུ་སྐྱོད་པའི་སྨུག་པ་རུ་རྒྱུ། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེས་ཟླ་འོད་འཕྲོ་བའི་ཆུ་ངོས་སུ་རྨི་ལམ་འཚོལ། རྩི་ཤིང་ཉི་བའི་མེ་ཁྱེར་བཞིན་འོད་སྣང་འགྱེད། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་འོད་སྣང་འཚེར་བའི་ལྷ་ལམ་གྱི་སྐར་མ་དེ་དངུལ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གུར་དེ་ཁྱོད་ཀྱི་ཕྱག་མཐིལ་དུ་བཞག་ཚེ་ཁྱོད་ཀྱི་རྣམ་ཤེས་ལ་འོད་སྣང་འཚེར་རམ། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་འགྲུབ་པ་ཆེ་བའི་དམར་ཆུང་འཛུམ་མདངས་དེ་གསོན་ངར་ལྡན་པའི་མེ་ཏོག་ཨ་དཀར་དེ་ཁྱོད་ཀྱི་སེམས་པར་ཕུལ་ཚེ་ཁྱོད་ཀྱི་རྣམ་ཤེས་ལ་གཟི་སྣང་སྐྱེས་སམ། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་དམར་བོར་འབར་བའི་གཏམ་གྱི་མེ་ལྕེ་བཞིན་ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ་འོད་སྣང་དང་དྲོད་སྐྱིད་གཙོ་བོར་སྤྲོ་བ་ལ། སྙན་ངག་དེ་བལྟས་སོང་ན་གཙོ་བོ་གང་བྱ་དགོས་གི། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཟེར་ནོ་འདི་རེད་མོ་ལ། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཟེར་དང་ད་རྩོམ་པ་པོ་གིས་ཆི་གི་བྲིས་ཡོད་གི་ཟེར་ན་ད་དཔེ་མང་ཟིག་གི་སྒོ་བྲིས་ཡོད་གི། ད་དཔེ་ད་ཤིན་ཏུ་མང་གི། ད་འདི་ན་བཤད་རྒྱུ་ཞོགས་པའི་མཚམས་སྤྲིན་གྱི་གར་ལྟ་བུ་རེད། དགོང་ཁའི་ཉི་ཟེར་གྱི་མདངས་ལྟ་བུ་རེད། ནངས་མོའི་རྩྭ་མགོ་ན་འཚེར་བའི་ཟིལ་བ། ཆར་བ་བབས་རྗེས་སུ་སྐྱོད་པའི་སྨུག་པ། དེ་མན་ཆད་ན་མང་མང་བཤད་ཡོད་གི་ར། དེ་ནོ་ད་གི་ད་འུ་ཆོ་གི་འདི་ཀློག་འགྲེལ་གི་ངོས་བཤད་ཀྱི་ན་འུ་ཆོ་གི་ཁོང་དུ་ཆུད་རྒྱུ་གང་ཁོང་དུ་ཆུད་དགོས་ནི་རེད་ཟེར་ན། བརྗོད་འདོད་ཀྱི་སྐད་ཆ་དེ་དོན་གྱིས་ཆི་ཟིག་ཡིན། མཐར་ཐུག་བརྗོད་འདོད་ཀྱི་སྐད་ཆ་དེ་ཆི་ཟིག་རེད། འདི་ཤེས་རྒྱུ་ད་ཤིན་ཏུ་གལ་ཆེ་བ་རེད། དེ་ན་ཁུ་གི་སྙན་ངག་གི་སྒྲིག་གཞི་གི་ཆ་གི་བཤད་ཀྱི་ན། ཨ་ཡ་འདི་སྤྱིར་བཏང་གི་འདི་མོ་གསུམ་བཤད་ན་ཆོག་གི། དང་པོ་སྤྱི་དོན་རེད། མགོ་གི་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་འོད་ལམ་ལམ་གྱི་མུ་ཏིག་གི་ཉམས་ཤལ་བཞིན་བདག་གིས་སེམས་པའི་སྒྲོན་མེ་ཡུན་རིང་ཉར་ཟེར་ནོ་སྤྱིའི་དོན་མདོར་བསྡུས་སྒོ་བཤད་བཏང་ཟིག། དེ་འཕྲོ་གི་གཉིས་པ་ལམ་གྱི་དཀྱོག་མཚམས་སུ་ཟེར་ནོ་གི་ཚན་པ་གཉིས་པ་གི་འགོ་བརྗོད་ཟིག་རེད། ཁུ་གི་བརྗོད་འདོད་ཀྱི་སྐད་ཆ་ཟིག་ཡོད་གི། སྐད་ཆ་འདི་གང་ནས་བྱུང་ནི་རེད་ཟེར་དུས་འགོ་བརྗོད་དེ་ཚན་པ་གཉིས་པ་གི་བསྟན་ཡོང་ནི་རེད། ཚན་པ་གཉིས་པ་དེ་ད་དང་ད་བརྗོད་འདོད་ཀྱི་སྐད་ཆ་དེ་ཙིག་ངེས་དགོས་ནི་རེད། ཚན་པ་གཉིས་པ་དེ་འུ་ཆོས་བཤད་གོ་ནོ་འགོ་བརྗོད་ཟེར་ན་ར་ཆོག་གི། ཡང་ན་ཚན་པ་གཉིས་པ་དེ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་གི་རྒྱབ་ལྗོངས་རེད། རྒྱབ་ལྗོངས་ཀྱི་ཁོར་ཡུག་ཆེན་པོ་དེའི་ཁྲོད་དུ་ནས་ད་འུ་ཆོས་འོད་ལམ་ལམ་གྱི་སྐད་ཆ་གང་ཡིན་པ་ད་ད་གཟོད་རྟོགས་དགོས་ནི་ཤེས་དགོས་ནི་དེ་མོ་ཟིག་ཡིན་ནི་རེད། དེ་འཕྲོ་གི་གསུམ་པ་ད་ཆི་རེད། དངོས་གཞི་རེད། གསུམ་པ་གི་སོང་ན་ད་མང་གི། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ཞོགས་པའི་མཚམས་སྤྲིན་གྱི་གར་གྱིས་སྐྱོད་ཟེར་ནོ་མ་གི་རེད། རྩོམ་གི་མཇུག་ཐུག་སི། ད་ཡིན་ན་དངོས་གཞི་རེད། བརྗོད་འདོད་ཀྱི་སྐད་ཆ་དེ་ཁུ་གི་དཔེ་གི་སྒོ་གི་འདི་དང་འདི་ལྟ་བུ་ཟིག་རེད་ཟེར་བརྗོད་གོ་མོ། དེ་དོག་དེ་འུ་ཆོས་སྙན་ངག་གི་ད་གི་བཤད་གོ་ནོ་གི་དེ་སྒྲིག་གཞི་གི་ངོས་བཤད་ཀྱི་ན། ཨ་ཡ་འདི་མོ་གི་རིམ་པ་གསུམ་གི་སྒོ་གི་བསྟན་ཡོང་གི། དེ་ན་ཞེས་དང་པོ་དེ་ར་དང་པོ་མོ་སྤྱིའི་དོན་རེད་མོ། སྤྱིའི་དོན་ཤེས་སོང་ན། ད་ཡིན་ན་སྙན་ངག་ལ་མཚོན་ན་ཙིག་གེ་བདེ་བླག་ཏུ་གོ་དཀའ་རྩ་ནི་རེད། སྤྱིར་བཏང་གི། དེ་ཚན་པ་དང་པོ་སྤྱིའི་དོན་འདི་འུ་ཆོས་བདེ་བླག་ཏུ་གོ་ཐུབ་མིན་མི་ཤེས་གི་ར་ར། འདང་རྒྱབ་ན་འདི་ན་ཡིན་ན་དེ་འདང་རྒྱག་རྒྱུ་ཟིག་ཡོད་ནི་རེད་ཡ། དེ་གོ་སྐྱེ་པོ་གི་རྐྱེན་ཟིག་ཡོད་གི། ད་དེ་རེད། ཁྱོད་ལ་བརྗོད་འདོད་པའི་སྐད་ཆ་དེ་འོད་ལམ་ལམ་གྱི་སྐད་ཆ་ཟིག་རེད་དེ་ཟེར་དང་། ད་དེ་དཔེ་འཇོག་རྒྱུ་ན་ཆི་མོ་ཟིག་རེད་ཟེར་ན། འོད་ལམ་ལམ་གྱི་མུ་ཏིག་གི་ཉམས་ཤལ་བཞིན་བདག་གི་སེམས་པའི་སྒྲོན་མེར་ཡུན་རིང་ཉར། འདི་ན་ཁུ་གི་དཔེ་གཙོ་བོ་གང་བཞག་གི། ཐོག་མར་མུ་ཏིག་གི་ཉམས་ཤལ་རེད་མོ་རེད། མུ་ཏིག་གི་སྙན་ཤལ་ཁོ་ན་མ་རེད་དོ། མུ་ཏིག་གི་སྙན་ཤལ་དེ་ཆི་དང་ཟིག་ཨོ་དེ་སེམས་པའི་སྒྲོན་བུར་ཡུན་རིང་ཉར། འདི་དཔེ་གི་སྟེང་གི་བཤད་ཀྱི་ན་མུ་ཏིག་གི་སྙན་ཤལ་ཟིག་ད་སྒྲོན་བུ་གི་ནང་ཡུན་རིང་ཉར་དང་ཟིག་དེ་ཟེར་ནི་རེད་ཡ། ཡ་དེ་ན་ད་འོ་ཟིག་འདིའི་སྟེང་གི་ཆི་ཤེས་ཐུབ་ནི་ཤེས་དགོས་ནི་རེད་ཟེར་ན། མུ་ཏིག་གི་སྙན་ཤལ་ཟེར་ན་དེ་ཆི་མོ་ཟེར་དགོས་ག་འོད་འཚེར་བ་ཟེར་དགོས་ནི་རེད། མུ་ཏིག་གི་སྙན་ཤལ་ཟེར་ན་སྟེང་ན་འོད་འཚེར་བ་ཟེར་རེད། འོ་ན་སྒྲོན་བུ་ཟེར་ན་དེ་ཆི་ཟིག་ཡིན་རྒྱུ་རེད། སྒྲོན་བུ་གི་ནང་གཅིག་བཏང་ན་ཁི་གེ་མུན་ནག་གི་ནང་གཅིག་བཏང་ཟིག་མོ་རེད། དེ་ན་ད་འདི་ན་ཆི་ཟིག་གོ་ཆི་ཟིག་ཡོད་ནི་རེད་ཟེར་ན། བརྗོད་འདོད་ཀྱི་སྐད་ཆ་དེ་མུ་ཏིག་གི་སྙན་ཤལ་ལྟ་བུ་ཟིག་རེད་ཟེར་བཏང་ན་འོད་ལམ་ལམ་ཡེད་གི་ལྟ་བུ་ནི་འོད་འཚེར་གི་ལྟ་བུ་ནི་དེ་མོ་ཟིག་རེད། འོན་ཀྱང་ཡང་དེ་ཕྱིར་སྐེ་མ་བཏགས་ནས་སྒྲོན་བུ་གི་ནང་གཅིག་བཏང་ཟིག་དེ་ཟེར་ནི་རེད་ཡ། འདི་ཡིན་ན་སྤྱིར་བཏང་གི་སྙན་ངག་གི་ནང་དོན་ཡོང་གི་ལྟ་བུ་ནི་རེད། འདིའི་དོན་གྱིས་བཤད་གོ་ནོ་ཆི་རེད་ཟེར་ན་ད། ངས་བཤད་འདོད་པའི་སྐད་ཆ་དེ་སྤྱིར་བཏང་གི་ཁུ་གི་ཆི་རེད་ཟེར་ན་སྒྲོན་བུ་གི་ནང་ཉར་བཏང་ཟིག་རེད། ངས་ཁྱོད་བཤད་མ་ཐུབ་ཟིག་འོན་ཀྱང་ངས་སྒྲོན་བུ་གི་ནང་ཉར་བཏང་ནོ་གི་སྐད་ཆ་དེ་ཆི་མོ་ཟིག་རེད། མུ་ཏིག་གི་སྙན་ཤལ་བཞིན་དུ་འོད་འཚེར་གི་ལྟ་བུ་གི་དེ་ཟེར་ནི་རེད་ཡ། དེ་ན་འདི་བར་ན་ཆི་ཟིག་ཡོད་གི། འགལ་བ་ཟིག་ཡོད་ག་ཨ་ཡ་འོད་འཚེར་བ་ཟིག་ད་མུན་ནག་གི་ནང་གཅིག་བཏང་ཟིག་དེ་ཟེར་ནི་རེད་ཡ། མུན་ནག་གི་ནང་གཅིག་བཏང་ནི་རེད་དྲ་ཁུ་གི་མ་གཞི་ནས་འོད་འཚེར་བ་ཟིག་རེད་དེ་ཟེར། དེ་ན་ད་བརྗོད་འདོད་ཀྱི་སྐད་ཆ་དེ་ཆི་མོ་ཟིག་ཡིན་རྒྱུ་རེད། ཤིན་ཏུ་བཤད་འདོད་པ། འོན་ཀྱང་བཤད་མི་ཐུབ་པ། ཨོ་དེ་མོ་ཟིག་གི་ཚུལ་ནི་རེད། དེ་ནོ་ད་གི་ད་ལྟ་ན་བཤད་གོ་ནོ་སྤྱིའི་དོན་རེད་ཟེར་གོ་ནོ་རྒྱུ་མཚན་དེ་རེད། བརྗོད་འདོད་ཀྱི་སྐད་ཆ་དེ་ད་མཐར་གཏུགས་སོང་ན་འོ་ཞེས་ད་བཤད་ནོ་དེ་རེད། ཨོ་ཡ། བརྗོད་འདོད་པ་འོན་ཀྱང་བརྗོད་མི་ཐུབ་པ། འོ་ན་དེ་ཆི་མོ་ཟིག་གི་སྐད་ཆ་ཡིན་རྒྱུ་རེད། ད་འོ་ཆི་བཤད་གོ་ནོ་ཉེ་བ་མོ་འགོ་བརྗོད་ཟེར་གོ་ནོ་ཡང་ན་ཉིན་ན་ཁུ་གི་རྒྱབ་ལྗོངས་བ་བལྟས་ན་ད་ཇེ་གསལ་འགྱོ་རྒྱུ་རེད། ལམ་གྱི་དཀྱོགས་མཚམས་སུ་ང་ཚོའི་མིག་མདངས་ཕན་ཚུན་འཕྲད། སེམས་ཀྱི་མཚོ་ངོས་སུ་ང་ཚོའི་སྐར་མ་ཕན་ཚུན་འཁྱུད། མཆུ་འདབ་ལ་སྔོན་མའི་ཞེན་ཆགས་ཤིག་འཛུམ་བཞིན། ཁྱོད་ཉིད་ཡང་སོས་དང་ལྡན་པར་ཁྱོད་ཀྱི་ལམ་དུ་སོང་། ཕྱི་བལྟས་ཀྱི་མིག་མདངས་དེ་བདག་གིས་མཐོང་བའི་མོད། རྐྱང་བ་ལ་དུང་བ་ཞིག་ཤར་བཞིན། ཁྱོད་ཉིད་ཁྱོད་ཀྱི་ལམ་དུ་སོང་། འདི་ནས་ཡིན་ན་དེ་མི་སྣ་ཟིག་ག་གཉིས་ཡོད་ག་ང་དང་ཁྱོད་ཟེར་ཟིག་ང་དང་ཁྱོད་གཉིས་ཀ་ཆི་དང་ཟིག་ལམ་གྱི་དཀྱོགས་མཚམས་ཟིག་ནས་ཁ་བྲལ་དང་ཟིག་མོ་རེད། ཨོ་དེ་རེད། ལམ་གྱི་དཀྱོགས་མཚམས་ཟིག་ནས་ཁ་བྲལ་ནི་ར་ད་ཆི་དང་ཟིག་ང་ཚོ་གི་མིག་མདངས་ཕན་ཚུན་འཕྲད་དེ་ཟིག་ཡོད་གི། འདི་ཆི་ཟིག་ཡིན་དགོས་ཟེར་ན་འདི་གཉིས་ཀ་རྒྱུས་མེད་ཟིག་རེད་ལ་མ་རེད། རྒྱུས་མེད་ཟིག་ཡིན་རྒྱུ་མ་རེད་བ། གཉིས་ཀ་ཡི་གི་མིག་མདངས་ཕན་ཚུན་འཕྲད་པ། ལྷག་པར་དུ་མིག་མདངས་ཕན་ཚུན་འཕྲད་པ་ལས་སེམས་ཀྱི་མཚོ་ངོས་སུ་ང་ཚོའི་སྐར་མ་ཕན་ཚུན་འཁྱུད་དེ་ཟིག་ནང་ན་ཆི་རེད། གཅིག་གཅིག་ལ་དགའ་བ་གི་སེམས་པ་དེ་ཡོད་ག་དེ་རེད། ལམ་གྱི་དཀྱོགས་མཚམས་ཟིག་ནས་མྱི་མགོ་གཉིས་ཁ་བྲལ་དང་ཟིག་ཁ་བྲལ་པ་དང་མཉམ་དུ། མྱིག་གི་ནང་གི་གཅིག་གིས་གཅིག་ཡིན་ན་དེ་བཟུང་དང་ཟིག་དེ་བཞིན་དུ་སེམས་གཏིང་ནས་ཡིན་ན་སེམས་པ་དང་སེམས་པ་འདྲེས་སོང་ཟིག་དེ་མོ་ཟིག་དེའི་འཕྲོ་གི་མཆུ་འདབ་ལ་སྔོན་མའི་ཞེན་ཆགས་ཤིག་འཛུམ་བཞིན། ཁྱོད་ཉིད་ཡང་སོས་དང་ལྡན་པར་ཁྱོད་ཀྱི་ལམ་དུ་སོང་ཟིག་དེས་ན་ར་ད་ཆི་ཟེར་ན་ལུས་གི་ངོས་གི་བཤད་ཀྱི་ན་ཁུ་གི་གདོང་ལ་སྔོན་ན་མེད་པའི་ཞེན་ཆགས་ཤིག་འཛུམ་བཞིན། འཛུམ་མདངས་ཟིག་ཤར་སོང་ཟིག་མོ་རེད། དངོས་གནས་འཛུམ་མདངས་ཟིག་ཤར་སོང་ཟིག་འོན་ཀྱང་གཉིས་ཀ་ཡིན་ན་ཅིག་ཁ་བརྡ་ཟིག་རེད། ལག་འཇུ་ཟིག་རེད། དེ་མོ་མ་ཡེད་ཟིག་ད་ཆི་དང་ཟེར་ན་ཁྱོད་ཉིད་ཡང་སོས་དང་ལྡན་པར་ཁྱོད་ཀྱི་ལམ་དུ་སོང་ཟིག་ཁྱོད་ཡིན་ན་ཡང་མོ་ཟིག་ཧེ་ད་ཧ་ར་བུད་ཐལ་དེ་ཟེར་ན། དེ་ན་ད་གཉིས་ཀ་ཡི་ཁ་བྲལ་དང་ཟིག་སེམས་པ་ར་གཅིག་གཅིག་ག་ཡིན་ན་དེ་འདྲེས་སོང་ཟིག་འོན་ཀྱང་གཉིས་ཀ་ཡི་གི་ཁ་བརྡ་ཡེད་མ་ཐུབ་ཟིག་ཨ་ཡ། འོན་ཀྱང་ཡང་འདི་རེད། ཕྱི་བལྟས་ཀྱི་མིག་མདངས་དེ་བདག་གིས་མཐོང་བའི་མོད། ཁྱོད་ཧ་ར་འགྱོ་ཞོར་ར་ད་རུང་ཕྱིར་ར་གཅིག་བལྟས་དང་ཟིག་ཕྱི་བལྟས་ཟིག་དང་ཟིག་མོ། འོ་ན་ཚེ་དེ་ར་འདི་གཉིས་གྲོགས་འདི་གཉིས་འབྲེལ་བ་དེ་ཆི་ཟིག་རེད། དགའ་བ་གི་འབྲེལ་བ་རེད། གཅིག་གཅིག་ག་ཡིན་ན་དེ་ཕན་ཚུན་ཆགས་པ། སེམས་པ་དང་སེམས་པ་མཐུན་ནས། ཨོ་དེ་མོ་གི་ད་གྲོགས་པོ་གཉིས་ཡིན་རྒྱུ་རེད། དེ་འཕྲོ་གི་ད་འདི་ནས་བཤད་རྒྱུ་དེ་རེད། ཕྱི་བལྟས་ཀྱི་མིག་མདངས་དེ་བདག་གིས་མཐོང་བའི་མོད། ད་ཁྱོད་འགྱོ་ཞོར་ར་ད་རུང་ཕྱི་བལྟས་ཟིག་ར་ཡེད་དང་ཟིག་མོ། རྐྱང་བ་ལ་དུང་བ་ཞིག་ཤར་བཞིན། ཁྱོད་ཉིད་ཁྱོད་ཀྱི་ལམ་དུ་སོང་། ཁྱོད་ཕྱི་བལྟས་ཡེད་གོ་ནོ་མྱིག་མདངས་དེ་ངས་རིག་ན་ར་ཁྱོད་ཆི་དང་ཟིག་ངོ་ཚ་དང་ཟིག་དེ་ཟེར་ནི་རེད་ཡ། ངོ་ཚ་སྐྱེ་གོ་གི། ད་རུང་ཡིན་ན་དེ་དུང་བ། འཁྲེང་སེམས་ཟིག་ར་ཡོད་གི། རེད་དྲ་ར་སྔར་བཞིན་དུ་ཁྱོད་ཉིད་ཁྱོད་ཀྱི་ལམ་དུ་སོང་། ཁྱོད་ཁྱོད་ཀྱི་ལམ་དུ་བུད་སོང་ཟིག་འོ་ན་འདིའི་སྟེང་ན་ཆི་ཟིག་ཡོད་གི་ད། ཁི་གཉིས་ཀྱི་ཁ་བྲལ་བ་དེ་ཆི་མོ་ཟིག་གི་ངང་གི་ཁ་བྲལ་དང་ཟིག་བག་ཚ་བ་རེད། ངོ་ཚ་བ་ཟེར་ན་ཙིག་ཟིག་ཚབས་ཆེ་སོང་ཟིག་ར། ད་བག་ཚ་བ་ཟེར་ན་འགྲིག་རྒྱུ་རེད་མོ་རེད། ཨོ་ཡ། ད་ཁི་གཉིས་ཀྱི་བར་གྱི་འབྲེལ་བ་དེ་འདི་མོ་གི་ཅིག་ངོ་ཚ་དགོས་ནི་འབྲེལ་བ་ཟིག་རེད། དེ་ནོ་ད་གི་ད་འདི་ཆི་ཟིག་ཡིན་རྒྱུ་རེད་ཟེར་ན། ཨོ་ཡ། མི་སྣ་འདི་གཉིས་ཀ་ཕོ་གཉིས་ར་མོ་གཉིས་ཡིན་རྒྱུ་ར་ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། ཨོ་ཡ། དེ་མ་རེད་པ། དེ་ཤོད་ཀ་ཚ་གི་མོ་ར། ཕོ་གཉིས་གཉིས་ལ་དེ་ངོ་ཚ་དགོས་དོན་མེད་ག་ཁྱེད་ཕྱི་བལྟས་ཟིག་ན་ང་ཁྱོད་རྐྱང་བ་ལ་དུང་བ་ཞིག་མོ་དེ་དགོས་དོན་མེད་གི་མོ་ར། དགོས་ནི་མ་རེད་མོ། ཨོ་ཡ། དེ་ནོ་ད་གི་ད་ཁི་གཉིས་ཀ་ཆི་རེད་ཟེར་ན་དེ་འདི་མོ་གི་ཁི་གི་ཕོ་གཉིས་ར་མ་རེད། མོ་གཉིས་ར་མ་རེད། ད་ཡིན་རྒྱུ་ཆི་རེད་ཟེར་ན། ཨོ་ཡ། གཞོན་ནུ་ཕོ་མོ་གཉིས་ཡིན་རྒྱུ་རེད། གཞོན་ནུ་ཕོ་མོ་གཉིས་ཀ་ཡིན་ན་གཅིག་གཅིག་ག་ཁ་བྲལ་ན་ངོ་ཚ་དགོས་ད་ཚོ་འདི་ཆི་ཟིག་ཡིན་རྒྱུ་རེད་ད། ཁི་གཉིས་ཀྱི་འུ་ཟི་ད་རུང་ཡིན་ན་འབྲེལ་བ་དེ་ཐག་གི་ས་བོ་ཁེ་ཅ་མེད་ནི་རེད། ང་ཁྱོད་ར་དགའ་གི་ར་ཁྱོད་ང་ར་དགའ་ཁ་ཟིག་རེད། འོན་ཀྱང་གཉིས་ཀ་ཡི་གི་ད་འུ་ཟི་འབྲེལ་བ་དེ་ཐག་གི་མ་བཅད་ནི་རེད་ད། འུ་གཉིས་ཀ་ཡིན་ན་དེ་བརྩེ་དུང་གི་ངོས་ནས་བཤད་ཀྱི་ན་འུ་ཟི་ཁ་ཡ་ཡིན་ལྟོ་ཡ་ཡིན་ཟིག་ད་ས་བོ་ཁེ་བཤད་མེད་ནི། དེ་མོ་ཟིག་འདི་ནས་ད་འདི་ད་ཁི་གི་རྒྱབ་ལྗོངས་རེད། ད་དེ་མོ་ཟིག་འདི་ད་ཆེ་དེ་ར་ཤེས་རྒྱུ་རེད་མོ། འདིའི་བརྗོད་འདོད་ཀྱི་སྐད་ཆ་འདི་ཆི་ཟིག་ཡིན་རྒྱུ་རེད་ད། ན་ཡིན་ན་ར་བརྗོད་འདོད་ཀྱི་སྐད་ཆ་ཟིག་ཡོད་གི་ཟེར་གོ་ག། ངས་ལྟ་རྒྱུ་ན་ཧ་གོ་རྒྱུ་རེད། ཁྱོད་ཚང་མ་ཧ་གོ་རྒྱུ་རེད། ད་ལྟ་བཤད་ནོ་དེ་རེད། གཅིག་གཅིག་གི་སེམས་གི་ངོས་བཤད་རྒྱུ་ན་གཅིག་གཅིག་ག་འུ་ཟིག་དགའ་བ་གི་སེམས་པ་དེ་ཡོད་གི། འོན་ཀྱང་ད་རུང་གྱི་ན་ར་ངས་ཁྱོད་ལ་ར་སྐད་ཆ་གསལ་བོ་གི་བཤད་མེད་གི། ཁྱོས་ང་ར་སྐད་ཆ་གསལ་བོ་བཤད་མེད་གི། དེ་ནས་སྐབས་དེ་ནས་ད་བཙོན་གྱི་མི་སྣ་འདི་ལ་མཚོན་གྱི་ན་འདི་བརྗོད་འདོད་ཀྱི་སྐད་ཆ་འདི་ཆི་ཟིག་གི་སྐད་ཆ་ཡིན་རྒྱུ་རེད་ད། ང་ཁྱོད་དགའ་གི་དེ་ཡིན་རྒྱུ་རེད་མོ་ར། འུ་གཉིས་ཀ་གྲོགས་པོ་ཟིག་སྒྲིག་ན་ཆོག་ག་མི་ཆོག་གི། དེའི་འུ་ཟིག་སྐད་ཆ་དེ་གསལ་བོ་བཤད་རྒྱུ། ད་དེ་ད་ཁུ་གི་བརྗོད་འདོད་པའི་སྐད་ཆ་ཡིན་རྒྱུ་རེད། འོ་ན་ད་འདི་བཤད་དེ་ར་འཇིག་རྟེན་གྱི་ངོས་བཤད་ཀྱི་ན་འདི་སེམས་པ་འདི་ཡིན་གྱི་ན་ཅིག་ཡོངས་ཁྱབ་ཀྱི་སེམས་པ་ཟིག་རེད་ལ་མ་རེད། ཡིན་རྒྱུ་ར་ཡིན་རྒྱུ་མ་རེད། ཡིན་རྒྱུ་རེད་མོ་ར། དེ་རེད་མོ། མྱི་ཟིག་ག་མཚོན་གྱི་ན་འགྲོགས་གི་འགྲོགས་གི་འགྲོགས་གི་ད་གཅིག་གཅིག་ག་དགའ་ནི་རེད་དྲ། ད་ཆེས་གནད་འགག་གི་གནས་སྐབས་དེ་ནས་དེ་དཀའ་མོ་ཟིག་ནོ་གང་འདྲ་ཟེར་ན། ད་ཡིན་ན་དེ་སེམས་ཀྱི་སྐད་ཆ་དེ་ངོ་མ་བཤད་རྒྱུ་དེ་རེད་ད། ད་འུ་ཆོས་ད་ཅི་བཤད་ནོ་དེ་རེད་ད། ང་ཁྱོད་དགའ་གི་ཅན་པོ། ཁྱོད་ང་དགའ་ག་མི་དགའ་གི། འུ་གཉིས་འབྲེལ་བ་དེ་ཐག་གི་ཆོད་རྒྱུ་གི་སྐད་ཆ་དེ་བཤད་རྒྱུ་ད་ཆི་ཟེར་ན་ད། བཤད་ན་འདོད། བཤད་རྒྱུ་ངོ་ཚ། ད་ན་ཡིན་ན་ར་ད་ཆི་རེད། ད་འདི་ན་བཤད་རྒྱུ་ད་དེ་རེད་ཡ། མུ་ཏིག་གི་སྙན་ཤལ་བཞིན། སེམས་པའི་སྒྲོན་མེ་ཡུན་རིང་ཉར་ཟེར་འདི་མོ་ཟེར་རྒྱུ་རེད། ཨ་ཡ་འདི་མོ་ཟེར་རྒྱུ། དེ་ནོ་ད་གི་ད་འུ་ཆོས་ད་ཅི་བཤད་ནོ་དེ་རེད། འདི་འགོ་བརྗོད་དང་རྒྱབ་ལྗོངས་ཀྱི་སྟེང་དུ་ནི། མི་སྣ་གཉིས་ཀ་ཡི་གི་འབྲེལ་བ་དེ་ཡིན་ན་ད་བརྩེ་དུང་གི་ཐོག་མའི་གནས་སྐབས་ན་ཡོད་པ། དེའི་འབྲེལ་བ་དེ་ད་ཡིན་ན་དེ་གསལ་བར་མཚོན་བྱེད་ཟིག་རེད། ད་དེ་རེད། འདི་མོ་ཟིག་གང་གི་ད་ཁི་གཉིས་ཀ་ཁ་བྲལ་བཏང་ངས་ད་གཅིག་གཅིག་ག་ཡིན་ན་དེ་མིག་མདངས་ལ་སོགས་པ་སེམས་པ་ལ་སོགས་པའི་སྒོ་ནས་དགའ་བ་དེ་ཡིན་ན་ད་ཕན་ཚུན་གི་ཡིན་ན་ཤེས་ཐུབ་གི་རེད། དྲ་ར་གང་ལྟར་ཀྱང་ར་གཉིས་ཀ་ཡིན་ན་སྐད་ཆ་བཤད་རེས་དེ་མོ་ཡེད་མ་ཐུབ་ཟིག་ངོ་ཚ་ཞོར་ད་གཅིག་གཅིག་ག་བུད་སོང་ཟིག་བུད་སོང་ན་ད་ཆི་རེད་ཟེར་ན་དེའི་སྟེང་ག་དེ་ནས་ད་འདི་ན་བཤད་རྒྱུ་དེ་རེད་ད། ངའི་སེམས་གཏིང་ན་ད་ཆི་ཟིག་ཡོད་གི་ཟེར་ན་ཁྱོད་ལ་བརྗོད་འདོད་ཀྱི་སྐད་ཆ་ཟིག་ཡོད་གི། སྐད་ཆ་དེ་ད་ཆི་རེད། འོད་ལམ་ལམ་ཡིན་གོ་ནི་སྐད་ཆ་ཟིག་རེད། འོ་ན་དེའི་སྐད་ཆ་དེ་ནམ་ཡང་ངའི་སེམས་པའི་ཆུ་གཏེར་གྱི་རླབས་ཀྱི་རྩེ་མོ་ན་མཆོང་ལྡིང་བྱེད། ད་འུ་ཅག་བཤད་གོ་ནོ་དེ་ཤེས་གི་མོ་ར། ད་ཅི་བཤད་རྒྱུ་དེ་ཡོངས་ཁྱབ་ཀྱི་སེམས་པ་ཟིག་རེད། དེ་གོ་སྐབས་ཟིག་བཙལ་ཡས་ངའི་སྐད་ཆ་འདི་ནམ་ཟིག་བཤད་ཐུབ་བ་སྙམ་པ། སེམས་གཏིང་གི་རླབས་ཀྱི་རྩེ་མོ་ན་བརྗོད་འདོད་ཀྱི་སྐད་ཆ་དེ་ནམ་ཡིན་ན་ར་མཆོང་ལྡིང་བྱེད་གི་ད་འོ་ན་ར་ད་ནམ་ཡིན་ན་ར་བཤད་ཐུབ་གོ་ནི་མ་རེད། བག་ཚ་བའི་ངང་ནས་བཤད་ཐུབ་གི་མེད་ནི་རེད། ད་དེ་རེད། དེ་ནོ་ད་གོ་བྱེད་ད་བརྗོད་འདོད་ཀྱི་སྐད་ཆ་དེ་ཅི་ཡིན་པ་ཧ་གོ་སོང་ནི་རེད། ད་འདི་མན་ཆད་ཀྱི་ཆེས་ཤིན་ཏུ་གལ་ཆེ་བ་གང་རེད་ཟེར་ན། ད་ཅིག་ཅིག་བཤད་ནོ་དེ་རེད། བརྗོད་འདོད་ཀྱི་སྐད་ཆ་དེ་བག་ཚ་བའི་ངང་ན་ཡོད་ག་བརྗོད་འདོད་ཀྱི་སྐད་ཆ་དེ་བག་ཚ་བའི་ངང་ན་ཡོད་པ་དང་། དེ་བཞིན་དུ་ཡིན་ན་བག་ཚ་བའི་སེམས་ཁམས་སུ་ཡོད་པ། བརྩེ་དུང་གི་སེམས་ཁམས་དེ་ད་རྩོམ་པ་པོ་གིས་ཆི་བརྗོད་ཀྱི་རེད། འདི་ད་སྙན་ངག་བསྟན་དོན་ངོ་མ་རེད། དངོས་གཞི་དེ་དང་འབབ་དགོས་ནི་རེད་ཡ། ད་དེ་མན་ཆད་ཀྱི་ཡིན་ན་དེ་མང་བཤད་མི་དགོས། རྣམ་ཤེས་འགྲུལ་པའི་དྲི་ཟ་མོ། དཔལ་གྱིས་སྒེག་པའི་མཁའ་འགྲོ་མ། ཁྱོད་ཉིད་བགྲོད་ལམ་གང་ཞིག་ན། འཇུག་སྒོའི་དཔལ་གྱིས་བསྐྱོད་དམ། འདི་གཙོ་བོ་མ་རེད། ད་དེ་མན་ཆད་ད་གཙོ་བོ་ཡིན་ནི་རེད། དངོས་གཞི་གི་སྐབས་བ་ཐོན་སྟངས་རེད། ད་ད་བཤད་ནོ་གི་ཡིན་ན་དེ་བརྗོད་འདོད་ཀྱི་སྐད་ཆ་དེ་ལ་ཁུ་གི་དཔེ་འཇོག་རྒྱུ་རེད། ཡང་ན་བག་ཚ་བའི་སེམས་པ་དེ་ལ་ཁུ་གི་ཡིན་ན་དཔེ་འཇོག་རྒྱུ་རེད། འདི་གཉིས་ཀ་ཡིན་རྒྱུ་གཅིག་ཡིན་དགོས་ན་ར། འུ་ཆོས་བཤད་རྒྱུ་བརྗོད་འདོད་ཀྱི་སྐད་ཆ་དེ་ཆི་མོ་ཟིག་རེད་དེ་དོ་དེ་ཡིན་ན་སྙན་ངག་གི་ཕྱི་ནས་དེ་བཤད་རྒྱུ་རེད། འོ་ན་དེ་དོན་གྱི་མྱི་ཟིག་ག་མཚོན་གྱི་ན་དེ་གང་གི་ངོས་ན་ཡོད་ནི་རེད་ཟེར་ན་སེམས་ཁམས་ཀྱི་ངོས་ན་ཡོད་ནི་རེད། དེ་ཟེར་ན་གོ་གི་པ། ཨོ་ཡ། བརྗོད་འདོད་ཀྱི་སྐད་ཆ་གཙོ་བོ་རེད་ལ་མ་རེད། དེ་གཙོ་བོ་མ་རེད་ཡ། གཙོ་བོ་ཆི་ཟེར་ན་བརྗོད་འདོད་པ་བརྗོད་པ་ལ་བག་ཚ་བ་དེའི་སེམས་ཁམས་དེ་ད་ཕྱིར་སྙན་ངག་གི་བརྗོད་བྱ་ཡོད་པ་ཟིག་ཡིན་ནི་རེད་ད། དེ་ནི་ད་གི་ཁུ་གི་ཡིན་ན་སྙན་ངག་གི་ན་བཤད་གོ་ནོ་གཙོ་བོ་གང་རེད་ཟེར་ན་བརྗོད་འདོད་པ་དང་བརྗོད་འདོད་པ་ལ་བག་ཚ་བ། དེའི་གནས་སྐབས་ཀྱི་འགལ་འདུ་གི་སེམས་ཁམས་དེ་ད་ཕྱིར་ད་སྙན་ངག་འདི་ནང་གི་བཤད་ཀྱི་རེད་ད། ཡ་དེ་རེད། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ། གཤོག་པའི་མཚམས་སྤྲིན་གྱི་གར་གྱིས་བསྐྱོད། དགོང་ཁའི་ཉི་འོད་ཀྱི་མདངས་སུ་འཚེར་དུ་ཟེར་ཡོད་གི། འདི་འུ་ཆོས་སྔོན་ན་ར་བཤད་ནོ་དེ་རེད། སྙན་ངག་ལ་མཚོན་གྱི་ན་སྙན་ངག་གི་དབྱིབས་གཟུགས་ཟེར་ན་ཆོག་གི། སྙན་ངག་གི་ནང་གི་ཡིན་ན་ཚིག་གི་གོ་བ་དེ་དག་དེ་སྤྱིར་བཏང་གི་མི་སྣ་སོ་སོ་གི་ཀློག་པ་པོ་སོ་སོ་གི་ཤེས་བྱའི་རྒྱབ་ལྗོངས་དང་རང་ཉིད་ཀྱི་མྱོང་བ་ལ་འབྲེལ་བསྡད་ཡོད་ནི་རེད། ལ་ལ་ཟིག་ཆི་ཟེར་ན་རྩོམ་པ་པོ་གི་བཤད་ནོ་གི་དབྱིབས་གཟུགས་དང་དཔེ་དེ་འུ་ཆོ་གི་ཉམས་མྱོང་དང་འུ་ཆོ་གི་ཤེས་བྱའི་སྒྲིག་གཞི་གཉིས་ཀ་ཐོ་ཐུག་རྒྱུ་རེད། དེས་ན་རྩོམ་པ་པོ་གི་བཤད་ནོ་དེ་ཡིན་ན་དེ་མ་ཐག་ཏུ་འུ་ཆོས་ཧ་གོ་བཅུག་ནི་རེད། ལ་ལ་ཟིག་ཆི་ཟེར་ན་རྩོམ་པ་པོ་གི་བཤད་གོ་ནོ་དེ་འུ་ཆོ་གི་སེམས་ཀྱི་ཉམས་མྱོང་དང་ཤེས་བྱ་གི་སྒྲིག་གཞི་ར་གཉིས་ཀ་ཡིན་ན་ཙི་གེ་ཟིག་བར་ཐག་རིང་ནི་རེད། དེའི་གནས་སྐབས་དེ་ནས་རྩོམ་པ་པོ་གི་དཔེ་ཟིག་བཞག་ན་རྩོམ་པ་པོ་གི་དབྱིབས་གཟུགས་བྲིས་ན་དེ་དག་དེ་ཡིན་ན་འུ་ཆོས་ཡིན་ན་དེ་མ་ཐག་ཏུ་ཡིན་ན་གོ་བ་ལེན་ཐུབ་ཀྱི་མ་རེད། འོ་ན་ད་ཚང་གི་ཚིག་ནས་མཚོན་གྱི་ན་ང་ལྟ་བུ་ཟིག་མཚོན་གྱི་ན་འདི་ཁེ་རེ་ཅང་ཟིག་གོ་བ་ཆེན་པོ་ལེན་མི་ཐུབ། ད་ཅི་བྱེད་བྱེད་གོ་ནོ་གི་བརྗོད་འདོད་ཀྱི་སེམས་པ་ཡིན་ན་ར་ཆོག་ཡང་ན་བརྗོད་འདོད་རུང་བག་ཚ་བའི་སེམས་ཁམས་ཟིག་གི་བརྗོད་མི་ཐུབ་པ་དེ་མོ་གི་འགལ་འདུ་གི་སེམས་པ་དེ་མཚོན་པ་ལ་ད་ཚང་གི་དཔེ་འདི་གཉིས་ཀ་གི་ནུས་པ་ཆེན་པོ་ཐོན་ག་མི་ཐོན་གི་ཟེར་ན། ང་རང་ངོས་ནས་བཤད་ཀྱི་ན་ཆེན་པོ་ཟིག་མི་ཐོན་གི། དེ་ན་ཆོས་གི་ནང་ན་ད་དེ་རེད། ལ་ལ་གི་དེ་ན་ཐོན་གི་ཟེར་གྱི། ལ་ལ་གི་དེ་ན་མི་ཐོན་གི་ཟེར་གྱི། དེ་ནོ་ད་གི་འདི་ཚང་མ་ཡིན་ན་འུ་ཆོ་མཚོན་གྱི་ན་ངས་འདི་ནས་འབྲེལ་བ་ཡེད་གོ་ནོ་ཡིན་ན་ང་རང་ཉིད་ཀྱི་མྱོང་བ་གི་སྟེང་གི་བཤད་གི་ནོ་ནི་རེད། ཡིན་རྒྱུ་ཆི་ཟེར་ན་རང་རང་གི་ར་ཡིན་ན་དཔེ་འདི་ལ་གོ་བ་བླངས་ན་ཆོག་ནི་རེད། ཁྱོད་དེ་ན་གཤོག་པའི་མཚམས་སྤྲིན་གྱི་གར་གྱིས་བསྐྱོད་ཟེར། གཤོག་པའི་མཚམས་སྤྲིན་དེ་ར་ད་གི་འདི་བཤད་གོ་ནོ་བརྗོད་འདོད་རུང་བརྗོད་པ་ལ་བག་ཚ་བ་འདི་གཉིས་སེམས་པ་གི་བར་དུ་ན་ཡིན་ན་དེ་དཔེ་དང་དཔེ་ཅན་གྱི་འབྲེལ་བ་གྲུབ་ག་མི་གྲུབ་གི། དེ་ཁྱོད་རང་རང་ས་ག་ང་མཚོན་ན་ཡིན་ན་དེ་མོ་ཡག་པ་ཡག་པ་ཟིག་གྲུབ་མི་ཐུབ་གི། དེ་བཞིན་དུ་དགོང་ཁའི་ཉི་ཟེར་གྱི་མདངས་སུ་འཚེར་བའི་ཟེར་ན་ར་དེ་མོ་ཡག་པ་ཟིག་མ་རེད། འདི་ངའི་བསམ་ཚུལ་ཟིག་ཁྱེད་ཆོ་གི་ཡིན་ན་འབྲེལ་བ་འཛུགས་ཐུབ་ན་ཨ་ཡ་དེ་བ་ཟིག་རང་གི་འབྲེལ་བ་འཛུགས་ན་ཆོག་ནི་རེད། ཡ་དེ་གཅིག་རེད། དེ་འཕྲོ་གི་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ་ནངས་མོའི་རྩྭ་མགོ་ན་འཚེར་བའི་ཟིལ་བ་རུ་ཆགས། ཆར་བ་བབས་རྗེས་སུ་སྐྱོད་པའི་སྨུག་པ་རུ་གྱུར། འདི་ལྟ་བྱས་དེ་ད་ཤིན་ཏུ་འཕྲོད་ནི་རེད། ད་ཅིག་གི་འོ་ཟེ་བག་ཚ་བའི་སེམས་ཁམས་དེ་ར་གཉིས་ཀ་ད་ཤིན་ཏུ་འཕྲོད་ནི་རེད་ཡ། ནངས་མོའི་རྩྭ་མགོ་ན་འཚེར་བའི་ཟིལ་བ་རུ་ཆགས། ནངས་མོའི་རྩྭ་མགོ་གི་ཟིལ་བ་དེ་ཆི་མོ་ཟིག་རེད། ཐོག་མར་ཟིལ་བ་དེ་ཡིན་ན་དེ་ཁྲ་ཆུང་ཟིག་རེད། ཆུང་ཆུང་ཟིག་རེད་མོ། དེ་ལོ་འདབ་ཟིག་གི་སྟེང་ན་ད་ཡིན་ན་ཟིལ་ཐིགས་ཟིག་དེ་འོ་ཟེ་ཐིགས་པ་ཟིག་ཅི་ཙེ་ཟིག་ཡོད་ནི་རེད་མོ། ཆུང་ཆུང་ཟིག་ཡོད་ནི་རེད་མོ། དེ་ཁི་གི་ཐོག་མར་ཆུང་ཆུང་ཟིག་རེད། འོན་ཀྱང་ཆུང་ཆུང་བོ་དེའི་སྟེང་ན་ཆི་ཟིག་ཡོད་གི། རྣོ་ངར་གྱི་ཆ་ཟིག་ཡོད་ནི་རེད་ཡ། ད་འུ་ཅག་ཤེས་གི་མོ། སྔ་མོ་ཡིན་ན་དེ་ལོ་མ་གི་སྟེང་ན་ཟིལ་ཐིགས་ཟིག་ཡོད་གི། དེ་ཡིན་ན་ཉི་མ་ཤར་བཏང་ན་ད་ཟིལ་ཐིགས་གི་སྟེང་ན་ཆི་ཟིག་ཡོད་གི། ཨོ་ཡ། འོད་འཚེར་བ་ཡོད་ནི་རེད་ཡ། ཁི་གེ་ཡིན་ན་དེ་ཆུ་ཐིགས་ཐིགས་པ་དེ་དག་དེ་ཡིན་ན་ཆུང་ཆུང་ཟིག་རེད། འོན་ཀྱང་སྟེང་གི་འོད་ཟེར་དེ་ཆི་མོ་ཟིག་རེད། རྣོན་པོ་ཟིག་རེད། ཆེན་པོ་ཟེར་ཉན་ནི་མ་རེད། རྣོན་པོ་ཟིག་རེད་ར། ཆེན་པོ་ཟིག་མ་རེད་མོ། ཉི་མ་འདྲ་འདྲ་ཟིག་མ་རེད་མོ་ར། ཉི་མ་དང་ཟླ་བ་འདྲ་འདྲ་ཟིག་མ་རེད་མོ། ཨོ་ཡ། དེ་རེད། ཁི་གེ་ཡིན་རྒྱུ་ཆུང་ཆུང་ཟེར་ནི་དེ་ར་ཆུང་ཆུང་གི་སྟེང་ན་ཤིན་ཏུ་རྣོ་ངར་གི་ཆ་ཟིག་ཡོད་ནི་རེད། ད་ཅི་བཤད་གོ་ནོ་གི། སེམས་པ་གི་ཁྱད་ཆོས་ར་གཉིས་ཀ་མཚུངས་ག་མི་མཚུངས་གི། ད་མཚུངས་ནི་རེད་ཡ། ཨོ་ཡ། ངས་ཁྱོད་བཤད་མི་ཐུབ་གི། བཤད་མི་ཐུབ་ནོ་ད་གི་སེམས་གི་གཏིང་ང་མ་ར་ནན་གི་ར་ནན་གི་ར་ནན་གི་འདུག་གི། འོན་ཀྱང་བརྗོད་འདོད་དེ་ཡོད་གི། དེ་ན་ད་ཆི་རེད་ན་གཅིག་མ་ར་ནན་བཏང་ངས་ཇེ་ཕྲ་བཏང་བཏང་ནོ། གཅིག་བརྗོད་འདོད་ཀྱི་ངང་ནས་རྣོན་པོ་ཟིག་རེད་མོ། དེ་ལྟ་གི་ད་ཆི་རེད་ན་ནངས་མོ་རྩྭ་མགོ་ན་འཚེར་བའི་ཟིལ་བ་རུ་ཆགས་ཟེར་ནོ་དེ་ད་ཆི་རེད། ད་ཅི་བཤད་གོ་ནོ་གི་བག་ཚ་བའི་སེམས་པ་དེ་མཚོན་པ་ལ་ད་ཤིན་ཏུ་ད་ཡིན་ན་ཅི་ནུས་པ་ཡོད་ནི། མཚོན་སྟོབས་ཀྱི་ནུས་པ་ཡོད་ནི། དཔེ་དང་དཔེ་ཅན་གྱི་འབྲེལ་བ་གྲུབ་ནི་ཟིག་རེད། དེ་ཞིག་རེད་ཨ། དེ་འཕྲོ་གི་ཆར་བ་བབས་རྗེས་སུ་སྐྱོད་པའི་སྨུག་པ་རུ་གྱུར། འདི་ད་རུང་ཆོག་ཁ་རེད་ར། ཆར་བ་བབས་རྗེས་ཀྱི་སྨུག་པ་དེ་ཆི་མོ་ཟིག་རེད། རི་མགོ་དེ་ཡིན་ན་སྨུག་པ་གིས་བཟུང་ངས་ད་སྡོད་གི་མོ་རེད། དེ་འགྲིག་གི་པ། སེམས་ཁམས་ར་གཉིས་ཀ་ཐུག་ཐུག་ག་ང་ལ་ཡིན་ན་དེ་ཁྱོད་ལ་བརྗོད་འདོད་ཀྱི་སྐད་ཆ་ཟིག་ནི་རེད། བརྗོད་འདོད་ཀྱི་སྐད་ཆ་དེ་ད་ངའི་སེམས་པ་དེ་ན་ཡིན་ན་ར་སྨུག་པ་གིས་རི་བོ་བཏུམ་པ་བཞིན་དུ་བརྗོད་འདོད་ཀྱི་སྐད་ཆ་དེ་ངའི་སེམས་པ་ཡོངས་སུ་རྫོགས་པ་བཟུང་འདུག་གི་ད། ང་ཡིན་ན་ཉིན་ན་ས་ན་སེམས་མ་དྲན་རྒྱུ་ཟིག་ནི་གང་འདྲ་ཟེར་ན། འུ་གཉིས་ཀྱི་ཡིན་ན་འབྲེལ་བ་དེ་གསལ་བར་བྱེད་ཀྱི་པོ་སྐད་ཆ་དེ་རེད་ད། དེ་ནོ་ད་གི་འདི་ན་ཆར་བ་བབས་རྗེས་སུ་སྐྱོད་པའི་སྨུག་པ་རུ་གྱུར་ཟེར་ན་ཡང་ད་ཅིག་གི་ཕོ་མོ་གི་ཐོག་མའི་བརྩེ་དུང་གི་སྐབས་ཀྱི་སེམས་པ་དེ་མཚོན་པ་ལ་ནུས་པ་ཡོད་གི། དེ་རེད། འདི་མོ་གཉིས་ཀྱི་སྒོ་གི་འདི་གཉིས་ཀ་ཡིན་ན་དཔེ་བརྗོད་གཉིས་ཀ་ཡག་གི། དེ་འཕྲོ་གི་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེས། ཟླ་འོད་འཕྲོ་བའི་ཆུ་ངོས་སུ་རྨི་ལམ་འཚོ། རྩི་ཤིང་ཉེ་བའི་མེ་ཁྱེར་བཞིན་འོད་སྣང་འགྱེད། ད་འདི་མཚོན་ན་རེད་དེ། ཟླ་འོད་འཕྲོ་བའི་ཆུ་ངོས་སུ་རྨི་ལམ་འཚོ་ཟེར་ན། འདི་ཚིག་གི་གོ་དཀའ་གི། འོ་ན་དེ་ལྟ་ག་མོ། རྩི་ཤིང་ཉེ་བའི་མེ་ཁྱེར་བཞིན་འོད་སྣང་འགྱེད་ཟེར་ན་འདི་འཕྲོད་ག་མི་འཕྲོད་གི། འདི་ཡང་ཤིན་ཏུ་འཕྲོད་ནི་རེད། བཤད་དེ་ར་ཤིན་ཏུ་འཕྲོད་ནི་རེད། འདི་ཡོད་ཟེར། རྩི་ཤིང་ཉེ་བའི་མེ་ཁྱེར། མེ་ཁྱེར་འདི་གོ་མོ་ར། སྲིན་བུ་མེ་ཁྱེར་ཟེར་གོ་ནོ་དེ་ར་མོ། སྲིན་བུ་མེ་ཁྱེར་དེ་དེ་རེད། མཚན་མོ་ས་ཆ་ཐམས་ཅད་པོ་མུན་ནག་གིས་ཁྱབ་ཡོད་ད་འོ་ན་ར། སྲིན་བུ་མེ་ཁྱེར་གི་དེ་ཕུང་ན་མེ་སྟག་ཟིག་ག་མེ་སྟག་ཁྲ་བོ་ཟིག་ག་འོ་ད་དེ་རེད། མེ་སྟག་ཁྲ་བོ་ཡིན་ན་ར། མུན་ནག་གི་མཚན་མོ་ཡོངས་སུ་རྫོགས་པ་གི་ཁྲོད་དུ་ནི་སྲིན་བུ་མེ་ཁྱེར་གི་ཕུང་གི་སྟག་གི་མེ་སྟག་དེ་ཆི་རེད། ཨོ་ཡ། འོད་ཟེར་དང་ལྡན་པ་ཟིག་རེད། ད་འོད་འཕྲོ་བ་ཟིག་རེད། འདི་ནི་ད་གི་ཡང་ད་ཅི་བཤད་གོ་ནོ་གཉིས་ཀ་གཅིག་རེད། ད་འདི་ཁི་གི་མཚུངས་ཆོས་ཆི་རེད་ཟེར་ན། ཕྲ་ལ་རྣོ་བ་ཟེར་རྒྱུ་གཅིག་རེད། ཕྲ་ལ་རྣོ་བ་ཟེར། དེ་ན་ད་ཅི་གི་བརྗོད་འདོད་ཀྱི་སྐད་ཆ་དེ་ར་སྤྱིར་བཏང་གི་བཤད་རྒྱུ་ཡིན་ན་དེ་ཕྲ་ལ་རྣོ་བ་ཟེར་མོ་རེད། མ་ར་ནན་ནས་ནི་བཤད་ཐུབ་གི་མེད་ན་ཁི་གེ་ཡིན་ན་དེ་སེམས་གི་གཏིང་ང་ནན་དོ་ནི་དེ་ཕྲ་བ་རེད། འོན་ཀྱང་ཁི་གེ་ཡིན་ན་དེ་ཀུན་སློང་ངོས་བཤད་ཀྱི་ན། འདོད་པ་ངོས་བཤད་ཀྱི་ན་ན་ཡིན་ན་ར་བརྗོད་འདོད་ཡོད་གི། དེ་གོང་ན་བཤད་གོ་ནོ་གི་ཡིན་ན་དེ་ངའི་སེམས་པའི་ཆུ་གཏེར་གྱི་རླབས་ཀྱི་རྩེ་མོ་ན་མཆོང་ལྡིང་བྱེད་ཟེར་ནོ་དྲག་པོ་གི་ཁྱད་ཆོས་དེ་ཡོད་གི་མོ། དེ་ནོ་ད་གི་འདི་ན་རྩི་ཤིང་ཉེ་བའི་མེ་ཁྱེར་བཞིན་འོད་སྣང་འགྱེད་ཟེར་གོ་ནོ་གི་སྟེང་ན་ར་ད་ཅི་བཤད་གོ་ནོ་ཕྲ་ལ་རྣོ་བ་གི་ཁྱད་ཆོས་དེ་ཡོད་གི། དེ་ནོ་ད་གི་ཡང་བརྗོད་འདོད་ཀྱི་སྐད་ཆ་གི་དཔེ། དེ་བརྗོད་འདོད་ཀྱི་སྐད་ཆ་གི་དཔེ་རུ་འགྱུར་གི། འགྱུར་ནས་མི་ཚད་གི་ཡིན་ན་དཔེ་དང་ལེགས་པོ་ཟིག་གི་འགྱུར་གི། ཡ་དེ་རེད། ཡ་དེ་འཕྲོ་གི་ཡང་དཔེ་རེད། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ། འོད་སྣང་འཚེར་བའི་ལྷ་ལམ་གྱི་སྐར་མ་དེ། དངུལ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གུར་དེ། ད་གཙོ་བོ་འདི་དཔེ་ཡི་སྟེང་གི་གོ་བ་ལེན་དགོས་ནི་རེད། འདི་གཉིས་ཀ་བྱས་དེ་ར་དཔེ་ཡག་ག་མི་ཡག་ག་ཡག་གི། ཡག་ནི་རེད། ཨོ་ཡ། ཤིན་ཏུ་ཡག་གི། འོད་སྣང་འཚེར་བའི་ལྷ་ལམ་གྱི་སྐར་མ་དེ། ནམ་མཁའ་རྒྱ་ཆེན་པོ་ཟིག་རེད་མོ། སྐར་མ་ཆི་མོ་ཟིག་རེད། ཁྲ་ཆུང་ཟིག་རེད་མོ་རེད། སྐར་མ་ཆུང་ཆུང་ཟིག་རེད། འོན་ཀྱང་སྐར་མ་གི་སྟེང་གི་འོད་དེ་ཆི་མོ་ཟིག་རེད། དྲག་པོ་རེད། དྲག་པོ་རེད། རྣོན་པོ་རེད། དེ་ནི་ཡང་ད་ཅི་བཤད་ནོ་ནི་གཅིག་ར་གཅིག་རེད། ཨོ་ཡ། སེམས་པ་གི་སྟེང་ན་མ་ར་ནན་བཞག་ནི་ཟིག་ར། འོན་ཀྱང་ངུ་མི་ཐུབ་པ་དྲག་ཏུ་མཆོང་ལྡིང་བྱ་དགོས་ནི་ཟིག་ནོ་དེ་ར། ད་འདི་དཔེ་གཉིས་ཀ་ཡང་ཤིན་ཏུ་འཕྲོད་ནི་རེད། འོད་སྣང་འཚེར་བའི་ལྷ་ལམ་གྱི་སྐར་མ་དེ། ནམ་མཁའ་རྒྱ་ཆེན་པོ་དང་བསྡུར་ན་སྐར་མ་དེ་ཤིན་ཏུ་ཆུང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 ་ཟིག་རེད། འོན་ཀྱང་སྐར་མ་གི་སྟེང་ན་ཡང་འོད་ཟེར་ཟིག་རྣོན་པོ་ཟིག་འཕྲོ་གི་བསྡད་ནི་རེད། དེ་ལྟ་བུ་ཡིན་ན་འདི་ར་དཔེ་ཡག་གི། དེ་བཞིན་དུ་དངུལ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གུར་དེ། འདི་མཚོན་ན་ར་དཔེ་ཡག་པ། དེ་རེད། དངུལ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གུར་དེ། རྫིང་བུ་ཆེན་པོ་ཟེར་མོ་རེད། རྫིང་བུ་ཆེན་པོ་གི་ནང་དེ་ལ་ད་ཟླ་བ་གི་གཟུགས་བརྙན་དེ་ཤར་བསྡད་ནི་རེད། ཅེས་དེ་ར་ཡང་ད་ཅི་བཤད་གོ་ནི་གཉིས་གཅིག་ར་གཅིག་རེད། ཨ་ཡ། མ་གཞི་ནས་ད་གི་དེ་དངུལ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གུར། མཚན་མོ་གི་དུས་ཟིག་རེད་མོ། མཚན་མོ་གི་དུས་དེ་ཆི་རེད། ལྷིང་འཇགས་གི་དུས་ཚོད་ཟིག་རེད། ཁོར་ཡུག་ཡོངས་སུ་རྫོགས་པ་ལྷིང་འཇགས་རེད། དེའི་ནང་དུ་ན་ད་ཆི་རེད། ཆུ་ནང་ང་བལྟས་ན་ད་ཨ་ཡ་མཚོ་ནང་གི་ཟླ་བའི་གཟུགས་བརྙན་དེ་ཆི་མོ་ཟིག་གི་ངང་ན་ཡོད་གི། འོད་གསལ་བ་ཟིག་གི་ངང་ན་ཡོད་ཀྱི་རེད། ཆུ་ནང་གི་ཟླ་བ་འོད་གསལ་བ་རེད་ལ་མ་ལེ། ཡིན་ནི་རེད་མོ་ར། འོ་ཆེ་ཉིན་ན་ཆུ་ནང་གི་ཟླ་བ་དེ་ར་ད་དེ་རེད། དེ་མཚོ་ངོས་ཡོངས་སུ་རྫོགས་པ་ཅིག་ནག་པོ་ཟིག་ཡིན་རྒྱུ་འདྲ་ར། དེའི་ནང་དུ་ན་ད་ཟླ་བའི་གཟུགས་བརྙན་དེ་དག་དེ་ཆི་ཟེར་ན་ཅིག་དཀར་སང་ངེ་ཟླ་བ་ནི་དེ་མོ་ཟིག་རེད་མོ། དེ་ན་ད་ཆེ་གོ་ན་གཅིག་རེད། འདིའི་ནང་ན་ར་ཆི་ཟེར་ན། དེ་ཡོད་ཟིག་ཆུང་ལ་ཕྲ་བ་ཟེར་ནོ་ནང་དོན་དེ་ཡོད་གི། ལྷིང་འཇགས་ཀྱི་མཚན་མོ་ཡོངས་སུ་རྫོགས་པ་ངས་བཤད་ཀྱི་ན་ཟླ་བའི་གཟུགས་བརྙན་དེ་དག་དེ་ཉིད་ན་དེ་ཕྲ་བ་ཟིག་རེད། ཁོར་ཡུག་ཡོངས་སུ་རྫོགས་པ་ལྷིང་འཇགས་ཟིག་རེད། འོན་ཀྱང་ཟླ་བའི་གཟུགས་བརྙན་དེ་དྲག་པོ་ཟིག་གི་ངང་ན་ཡོད་གི། འོད་འཚེར་བ་ཟིག་གི་ངང་ན་ཡོད་གི། དེ་ཡང་ད་ཅི་བཤད་གོ་ནོ་གི་དེ་ཕོ་མོ་གི་བརྩེ་དུང་གི་ཐོག་མའི་སྐབས་ཀྱི་སེམས་པ་ར་ཉག་ཤིན་ཏུ་ཁ་འཕྲོད་པ་རེད། དེ་ཟེར་བཏང་ན་དེ་གྲོ་གི་ཁུ་གི་མན་ཆད་ན་བཤད་རྒྱུ་ད། ཁྱོད་ཀྱི་ཕྱག་མཐིལ་དུ་བཞག་ཚེ་ཁྱོད་ཀྱི་རྣམ་ཤེས་ལ་འོད་སྣང་འཚེར་རམ། འདི་ནས་ཡིན་ན་ནང་དོན་གསར་བ་ཟིག་ཁ་སྣོན་བཞག་གི། ཨ་ཡ། གཅིག་ནས་བརྗོད་འདོད་ཀྱི་སྐད་ཆ་དེ་འོད་སྣང་འཚེར་བའི་ལྷ་ལམ་གྱི་སྐར་མ་རེད། ངུ་འོད་འཚེར་བའི་ཆུ་ཞབས་ཀྱི་ཟླ་གོས་རེད། ཕྲ་ལ་རྣོ་བ་གི་ཁྱད་ཆོས་དེ་ཡོད་གི། དེའི་འཕྲོ་གི་ད་ད་རུང་བཤད་རྒྱུ་ད་དེ་ལྟ་བུའི་སྐད་ཆ་དེ་ཁྱོད་ཀྱི་ཕྱག་མཐིལ་དུ་བཞག་ཚེ་ཁྱོད་ཀྱི་རྣམ་ཤེས་ལ་འོད་སྣང་འཚེར་རམ། འདི་ཆི་ཟིག་གི་དོན་རེད། བག་ཚ་གི་དོན་རེད་ལ་མ་རེད། ངོ་ཚ་བ་གི་དོན་རེད་ལ་མ་རེད། རེད་མོ་ར། ཨོ་ཡ། ངའི་སེམས་ན་བརྗོད་འདོད་ཀྱི་སྐད་ཆ་ཟིག་ག་དེ་ལྷ་ལམ་གྱི་སྐར་མ་དང་ཆུ་ཞབས་ཀྱི་ཟླ་གོས་ལྟ་བུ་ཟིག་གི། འདི་ཁྱེར་ཡོང་ནས་ཁྱེད་ལག་མཐིལ་བཞག་བཏང་གི་ན་ཁྱོད་ཀྱི་རྣམ་ཤེས་ལ་འོད་སྣང་འཚེར་རྒྱུ་ར་འཚེར་རྒྱུ་མ་རེད། ད་གཙོ་བོ་འདི་སྐྱག་གོ་ནི་རེད་མོ་ར། མྱི་ཐམས་ཅད་པོ་ཉིད་ན་གཞན་དེ་ལ་རང་གི་སེམས་པའི་སྐད་ཆ་བཤད་མི་ཐུབ་ནོ་རྒྱུ་མཚན་ཆི་ནི་རེད། ད་འདི་ན་བཤད་གོ་ནོ་དེ་རེད། བརྗོད་འདོད་ཀྱི་སྐད་ཆ་དེ་ངས་ཁྱོད་བཤད་གཏོང་གི་ན་ཁྱེད་དང་ལེན་ཡེད་ཀྱི་ར་ཡེད་ཀྱི་མ་རེད། ད་དེ་ད་སྐྱག་གོ་ནི་རེད་ཡ། ཚང་མ་ཉིད་ན་དང་ལེན་ཡེད་རྒྱུ་གི་དེ་གདེང་ཚོད་དཔའ་བོ་དེ་མེད་སོང་ནི་རེད་མོ། དེ་ནི་ད་གི་ད་ཆི་རེད་ཟེར་ན་ད་བལྟས་ན། ཕ་རོལ་བོ་ར་ང་དགའ་བོ་ཁ་འདྲ་འདྲ་ཟེར་རེད་དྲ་ར། ངས་དགའ་གོ་ནོ་སྐད་ཆ་དེ་བཤད་དོན་ཉིད་ན་འོ་ན་གཅིག་གོ་དུ་གོ་གི་དང་ལེན་བྱེད་དང་འདྲི་ད་ཚོ་ད་འགྲིག་སོང་ནི་རེད། བཀྲ་ཤིས་བདེ་ལེགས་རེད། འོན་ཀྱང་། ཨོ་ཡ་དེ་རེད། འོན་ཀྱང་གཅིག་གོ་དུ་གོ་གི་ད་ཡིན་ན་ཨོ་ད་ཁྱོད་འཕྱུགས་སོང་ནི་རེད་ར། ཁྱོད་གོ་འཛོལ་བྱུང་དང་ཟེར། ང་མ་གཞི་ནས་ཁྱོད་དགའ་གོ་ནི་མ་རེད་དེ་ཟེར་དུས་ད་ཚོ་ད་ཚར་སོང་ར། ད་མ་འགྲིག་ནི་རེད་མོ། དེ་ནོ་ད་གི་ད་འདི་ནས་ར་དེ་རེད། སྐད་ཆ་དེ་གཞན་ལ་བཤད་གོ་ནོ་གི་རྒྱུ་མཚན་ཆི། གཞན་ལ་བཤད་རྒྱུ་སྐྱག་གོ་ནོ་གི་རྒྱུ་མཚན་ཆི་རེད་ཟེར་ན། རང་ལ་ཡིད་ཆེས་མེད་པ། རང་ལ་གདེང་ཚོད་མེད་པ་དེ་རེད། དེ་ནོ་ད་གི་ད་འཕྱུགས་སོང་ནི། དེ་ནོ་ད་གི་ད་འདི་ནས་ར་དེ་རེད། ཁྱོད་ཀྱི་རྣམ་ཤེས་ལ་འོད་སྣང་འཚེར་རམ། འཚེར་གྱི་ན་སྐྱོན་མེད་གི། ངས་ཁྱོད་བཤད་དོན་ཡ་ཆོག་གི། འོ་ན་མ་འཚེར་ན། གལ་ཏེ་མ་འཚེར་ན་བྱེད་ཀྱི་རེད། ད་ངས་ངོ་ཚ་ཆེ་ཟིག་ར། ཨ་ཧོ་ད་མ་འགྲིག་ཟིག་མོ། དེ་མོ་ཟིག་གི་སེམས་པ་གི་ད་འདི་ན་བཤད་རྒྱུ་ནང་དོན་གསར་བ་ཟིག་སྣོན་བཞག་སོང་། འདི་ད་བཤད་ནོ་དེ་རེད། ཤེས་དེ་ར་དེ་བརྩེ་དུང་གི་སྙན་ངག་བཤད་ཀྱི་ནི་ཤེས་གི་ཡོད་པ་རེད། སྙན་ངག་ཡོད་པ་ཟིག་རེད། ཡ་དེ་རེད། དེའི་སྟག་མོ་ར་གཅིག་རེད། ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་གྱི་སྐད་ཆ་དེ། སྒྲིབ་པ་ཆེ་བའི་དམར་ཆུང་འཛིན་སྟངས་དེ། གསོན་ངར་ལྡན་པའི་མེ་ཏོག་ཨ་དཀར་དེ། ཁྱོད་ཀྱི་སེམས་པར་འཕུར་ཚེ་ཁྱོད་ཀྱི་རྣམ་ཤེས་ལ་གཟི་སྣང་སྐྱེས་སམ། འདི་འུ་ཟིག་ནང་དོན་གསར་བ་ད་ཅི་བཤད་གོ་ནོ་ད། བརྗོད་འདོད་ཀྱི་སྐད་ཆ་དེ་བག་ཚ་བའི་ངང་ན་ཡོད་པའི་སྐད་ཆ་དེ་བཤད་གི་མེད་གི། ཕྲ་ལ་རྣོ་བ་དེ་བཤད་གི་མེད་གི། ད་འདི་ནས་གཙོ་བོ་ཆི་རེད་ཟེར་ན། བརྗོད་འདོད་ཀྱི་སྐད་ཆ་དེ་ཁྱོད་བཤད་གཏོང་གི་ན་ཁྱེད་དང་ལེན་ཡེད་ཀྱི་ར་ཡེད་ཀྱི་མ་རེད། ད་དེ་ཁོ་སྐྱག་གོ་གི་མོ། དེ་ནོ་ད་གི་ད་འདི་ནས་འདི་རེད་ཨ། སྒྲིབ་པ་ཆེ་བའི་དམར་ཆུང་འཛིན་སྟངས་དེ། གསོན་ངར་ལྡན་པའི་མེ་ཏོག་ཨ་དཀར་དེ། འདི་ཡིན་ན་དེ་སེམས་པ་གི་དཔེ་དང་དཔེ་ཅན་གི་བར་གི་བཤད་ཀྱི་ན་གཙོ་བོ་ཟིག་མ་རེད། འདི་ད་ཚང་གི་ཚན་པ་འདི་ཚོ་ཡིན་ན་གཙོ་བོ་གང་ལ་གི། ཁྱོད་ཀྱི་སེམས་པར་འཕུར་ཚེ་ཁྱོད་ཀྱི་རྣམ་ཤེས་ལ་གཟི་སྣང་སྐྱེས་སམ། ད་དེ་རེད། ང་ལ་མཚོན་གྱི་ན་ད་ཁྱེད་ཁས་བླངས་གཏོང་གི་ན་ངའི་རྣམ་ཤེས་དེ་ད་གཟི་སྐྱོ་ནི་དགའ་ཡི་གཟི་སྐྱོ་ནི་རེད། འོ་ན་ཁྱོད་དགའ་ཡི་གཟི་རྒྱུ་ར་གཟི་རྒྱུ་མ་རེད། ད་ཁས་མི་ཤེས་ཁོ་གདེང་ཚོད་མེད་གི། དེ་ནོ་ད་གི་ད་ཡིད་གཉིས་ཐེ་ཚོམ་ཟིག་རེད། ད་ང་ཡིན་ན་དེ་བག་ཚ་བའི་སེམས་པ་དེ་བྱུང་བཏང་ནི་རེད། ད་དེ་ཡིན་གྱི་རེད། དེ་བཞིན་དུ་ཁྱོད་ལ་བརྗོད་འདོད་ཀྱི་འོད་ལམ་ལམ་གྱི་སྐད་ཆ་དེ། དམར་པོ་འབར་བའི་གཏམ་གྱི་མེ་ལྕེ་བཞིན། ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ། འོད་སྣང་དང་དྲོ་སྐྱིད་སྩོལ་བར་སྤྲོ་བ་ལ། དེ་ཟེར། ད་འདི་འུ་ཆོས་དེ་ར་ཁུ་གི་བརྗོད་འདོད་ཀྱི་སྐད་ཆ་དེ་ལ། ད་འདི་རེད། མེ་ལྕེ་ལྟ་བུ། འདི་མོ་ཟིག་གི་དཔེ་བཞག་བཏང་ཟིག་མེ་ལྕེའི་དཔེ་བཞག་དམར་པོ་འབར་བའི་གཏམ་གྱི་མེ་ལྕེ་རེད། ད་གི་དེ་བརྩོན་གྱི་མི་སྣ་རང་ལ་མཚོན་གྱི་ན་བརྗོད་འདོད་ཀྱི་སྐད་ཆ་དེ་ངེས་ངེས་གི་ཡིན་ན་ད་འུ་ཟིག་དམར་པོ་འབར་བའི་གཏམ་གྱི་མེ་ལྕེ་ལྟ་བུ་ཟིག་ཡིན་རྒྱུ་རེད། གོང་ན་བཤད་གོ་ནོ་གི་སེམས་པའི་ཆུ་གཏེར་གྱི་རླབས་ཀྱི་རྩེ་མོ་ན་མཆོང་ལྡིང་བྱེད་ཟེར་ནོ་ར་གཏམ་གྱི་འབར་བའི་མེ་ལྕེ་དམར་པོ་ཟིག་རེད་ཟེར་ན་འདྲ་མཚུངས་རེད། ན་ཡིན་ན་ར་བརྗོད་འདོད་ཀྱི་བསམ་པ་དེ་ཤུགས་དྲག་གི་དེའི་ཆ་ནས་བཤད་ནི་རེད། འོ་ན་ད་དེ་ལྟ་ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ། ད་སྐད་ཆ་དེ་བཤད་རེ་ནས་ད་བཤད་གོ་ནོ་གི་དམར་པོ་འབར་བའི་གཏམ་གྱི་མེ་ལྕེ་དེས་ད། ཁྱོད་ལ་འོད་སྣང་དང་དྲོ་སྐྱིད་སྩོལ་བར་སྤྲོ་བ་ལ། འདི་བྱས་ན་འདོད་གི་དེ་ཟེར་ནི་རེད། སྤྱིར་བཏང་གི་ཡིན་ན་འདི་ད་ཆོག་ཆོག་གི་ར། ངས་ལྟ་རྒྱུ་ན་ཚིག་རྐང་འདི་དེའི་ཚན་པ་རྗེས་མ་འདི་དེ་མོ་ཡག་པ་ཟིག་མ་རེད་ད། མི་ཡག་ནོ་རྒྱུ་མཚན་གང་ནང་ན་ཟེར་ན། ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ་ཟེར་ཡོད་ག་ཕྱི་དེ་ར་ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ་ཟེར་བཏང་ན་ཕ་རོལ་པོ་དེ་སེམས་པ་དེ་ཆི་མོ་ཟིག་གང་ན་ཡོད་གི། སྡུག་བསྔལ་གྱི་ངང་ན་ཡོད་གི་དེ་ཟེར་བཏང་ན་མོ་ར་ཁུ་གི། འོ་ན་དོན་གྱིས་སྡུག་བསྔལ་གྱི་ངང་ན་ཡོད་གི་མེད་གི་དེ་དོ་དེ་གཙོ་བོ་མ་རེད། ཁྱེད་སྡུག་བསྔལ་གྱི་ངང་ན་ཡོད་པའི་རྣམ་པ་དེ་ཆི་ཤེས་ནི་རེད། ཤེས་ཐུབ་ནི་མ་རེད་མོ། དེ་ནོ་ད་གི་ད་ཚིག་འདི་འུ་ཟིག་མི་ཡག་གི། ཁྱོད་ཀྱི་ཁ་བ་འབབ་པའི་དགུན་གྱི་འཚོ་བ་ལ། གཙོ་བོ་ཡིན་ན་ཕ་རོལ་པོ་གི་སེམས་པ་དེ། ཨ་ཡ་ཁ་བ་འབབ་པའི་དགུན་གྱི་འཚོ་བ་ལྟ་བུ་ཟིག་ཡིན་མིན་ཐོག་མར་ཁྱེད་ཤེས་ནི་མ་རེད། ནང་སྒོས་སུ་འདི་ན་ད་རུང་འགལ་བ་ཡོད་ནི་རེད། འགལ་བ་གང་ན་ཡོད་གི་ཟེར་ན། སེམས་ཀྱི་མཚོ་ངོས་སུ་ང་ཚོ་སྐར་མ་ཕན་ཚུན་གྱི། མཆུ་འདབ་ལ་སྔོན་མའི་ཞེན་ཆགས་ཤིག་འཛུམ་བཞིན། ཁྱོད་ཉིད་དབྱངས་སྲོལ་དང་ལྡན་པར་ཁྱོད་ཀྱི་ལམ་དུ་སོང་། ཕྱི་ལྟས་ཀྱི་མིག་མདངས་དེ་བདག་གིས་མཐོང་བའི་མི། ཁྱོད་ལ་དུང་བ་ཞིག་ཤར་བཞིན་ཁྱོད་ཉིད་ཁྱོད་ཀྱི་ལམ་དུ་སོང་། ག་ན་ལྟ་རྒྱུ་ན་འདི་ཕ་རོལ་བོ་འདི་ར་དོན་གྱི་ཆི་མོ་ཟིག་ཡིན་རྒྱུ་རེད། ངའི་སྟེང་ང་དགའ་བོ་གི་ར། དགའ་བོ་ནོ་ཚུལ་དུ་ཡོད་གི་མོ་རེད་ལ། ང་ཕ་རོལ་ལ་དགའ་གི། ཕ་རོལ་བོ་དེ་ཚུར་ར་ཁི་གི་ལྟ་རྒྱུ་ན་དགའ་བོ་གི་དུ་འདོད་གི་མོ། འོ་ན་དགའ་བོ་གི་འདོད་འདོད་ན། ཁྱོད་ང་ལ་དགའ་བོ་ནོ་དེ་ཁྱོད་ཀྱི་འཚོ་བ་དེ་ཁ་བ་འབབ་པའི་དགུན་ཁ་ཟིག་ན་ད་འགྲིག་ག་མེད་གི། ད་གཏན་ནས་འགྲིག་ནི་མ་རེད་ཡ། འགལ་བ་ཆེ་ཟིག་ལོག་སོང་ནི་རེད་བ་ཡ། དེ་ནོ་ད་གི་ད་འདི་ནས་བཤད་རྒྱུ། སྤྱིར་བཏང་གི་དམར་བོ་འབར་བའི་གཏམ་གྱི་མེ་ལྕེ་བཞིན་ཟེར་ན་འགྲིག་གི་ར་ར། ཁྱོད་ཀྱི་འཚོ་བ་དེ་ཁ་བ་འབབ་པའི་དགུན་གྱི་འཚོ་བ་ཟིག་ཟེར་ད་འདི་ངས་ལྟ་རྒྱུ་ན་ནོར་འཁྲུལ་ཆེ་ཟིག་རེད་ད། ཨ་ཡ། ཁྱེད་ཕ་རོལ་བོ་གི་འཚོ་བ་དེ། ཁ་བ་འབབ་པའི་དགུན་གྱི་འཚོ་བ་ལྟ་བུ་འདི་མོ་གི་སྡུག་བསྔལ་ཅན་ཟིག་ཡིན་པ་ཤེས་རྒྱུ་མ་རེད། ནང་སྒོས་སུ་ད་ད་ཅི་བྱེད་བཤད་ནོ་དེ་རེད་ད། ཁྱོད་ལ་ར་ང་ལ་ཞེན་ཆགས་ཀྱི་བསམ་པ་དེ་ཡོད་གི་མོ། ཡོད་དུ་ན་དེ་ལྟ་བུའི་སེམས་པ་དེ་ཁ་བ་འབབ་པའི་དགུན་གྱི་འཚོ་བ་ཟིག་བཏང་ན་དེ་ཙི་གེ་ཟིག་མི་འགྲིག་གི་བ་ཡ། དཔེ་འདི་ད་སྦྱར་ནོ་མེད་གི། དེ་མོ་ཟིག་དེ་འཕྲོ་གི་ད་ཡིན་ན་དེ་སྟག་གི་འོད་སྣང་དང་དྲོད་སྐྱིད་གཙོ་རུ་སྤྲོ་བ་ལ། ད་དེ་ཆོག་གི། ངས་ར་བ་ཟིག་ཁྱོད་ལ། བརྩེ་དུང་གི་ཁ་གི་འོད་སྣང་བྱིན་ན་འདོད་གི། དྲོད་སྐྱིད་བྱིན་ན་འདོད་གི། དེ་ཟེར་ན་ཆོག་གི། དེ་རེད། དེ་ནོ་ད་ཀོ་ཆེ་འདི་སྙན་ངག་འདི་བལྟས་སོང་ན་ད་དོན་གྱིས་གོ་སྐབས་བཙལ་ནོ་དེ་རེད་ད། སྙན་ངག་འདི་ཆི་བཤད་ཀྱི་རེད་ཟེར་ན། ད་འདི་ཚང་མ་འུ་ཆོས་ད་ཅི་བཤད་བཏང་ནི་ར། ད་འུ་ཟིག་མང་ང་བཤད་མི་དགོས་གི། ཨ་ཡ། དང་པོ་གི་སྤྱི་དོན་གི་སྐད་བཤད་ཀྱི་ན་ཁི་གི་ཚོར་སྣང་བཤད་ཡོད་ནི་རེད། འོད་ལམ་ལམ་གྱི་མུ་ཏིག་སྒྲོན་བུར་ཉར་བ་ཟེར་རྒྱུ་ཀ་ཐོག་ཀ་ཡིན་ན་སྤྱི་དོན་གི་ནང་དོན་རེད། སྤྱི་དོན་གི་གང་བཤད་ཡོད་གི་ཟེར་ན། དཔེ་གི་སྟེང་གི་བཤད་ཀྱི་ན་འོད་ལམ་ལམ་གྱི་མུ་ཏིག་སྒྲོན་བུར་ཉར་བ་ཀ་བཤད་བཏང་ནི་རེད། འོ་ན་དཔེ་ཀ་གི་སྟེང་ན་ཡོད་པའི་ཁྱད་ཆོས་གང་རེད། འོད་ལམ་ལམ་གྱི་མུ་ཏིག་ཀ་གསལ་ཞིང་འཚེར་བ་ཟིག་རེད། སྒྲོན་བུ་དེ་ཆི་རེད། མུན་ནག་ཅན་ཟིག་རེད། འོ་ན་གསལ་ཞིང་འཚེར་བའི་མུ་ཏིག་དེ་ད་སྒྲོན་བུ་གི་ནང་ང་ཉར་བཏང་ཟིག་ཟེར་ན་ད་ད་ཅི་གོང་ལ་བཤད་གོ་ནོ་དེ་རེད། འུ་ཆོས་སེམས་པ་ངས་བཤད་ཀྱི་ན་ད་འགྲིག་གི་ཟིག་ན་ཡིན་ན་ར་ངས་ཁྱོད་ལ་བརྗོད་འདོད་ཀྱི་སྐད་ཆ་ཟིག་ཡོད་གི། བརྗོད་འདོད་ཀྱི་སྐད་ཆ་དེ་ཆི་རེད་ཟེར་ན། འོད་འཚེར་བའི་མུ་ཏིག་ལྟ་བུ་ཟིག་རེད། འོ་ན་ད་བརྗོད་མི་ཐུབ་ནོ་གི་ཆ་དེ་ནས་ཆི་རེད། ངས་ཡིན་ན་མར་ནོན་གི་ར་ནོན་གི་ལྟ་བུ་དེ་རེད། དེ་ད་ཆི་རེད། མུ་ཏིག་འོད་འཚེར་བ་དེ་སྒྲོན་ནང་དང་ཉར་བ་འདྲ་འདྲ་ཟིག་རེད། འདི་ཡིན་ན་དཔེ་གི་ཆ་ནས་བཤད་ཀྱི་ན་ཁི་གི་ཉམས་ཀྱི་ཆ་ནས་ཤིན་ཏུ་ཁ་འཕྲོད་པ་མཚུངས་ཆོས་དུ་ཡོད་གི་ཟེར། འདི་འུ་ཟིག་ཚན་པ་དང་པོ་གི་དོན་རེད། གཉིས་པ་གི་དོན་ལྟ་བུ་ཆི་བཤད་ནོ་དེ་རེད། ད་འགོ་བརྗོད་བྲིས། འགོ་བརྗོད་གི་སྐབས་དེ་ན་ཡིན་རྒྱུ་གང་བྲིས་ཡོད་གི། ཕན་ཚུན་འཕྲད་པ་དེ་བྲིས་ཡོད་ག། ཕན་ཚུན་འཕྲད་པ་གི་སྟེང་དེ་ན་ངས་ཁྱོད་ལ་བལྟས་ཁྱོད་ཀྱིས་ང་ལ་ཕྱིར་བལྟས་ཟིག་མང་མང་བཤད་ཡོད་གི་ར། ད་མདོར་བསྡུས་ན་དེ་གང་གི་སྟེང་བབས་ནི་རེད། འཁྲེང་སེམས་དང་ཆགས་སེམས་རེད། ང་ར་ཁྱོད་ལ་ཁ་བྲལ་ན་མི་འདོད་གི། མ་འདོད་ནོ་སྟབས་གི་ཕྱིར་བལྟས་ཡིན་ནི་རེད་མོ། དེ་བཞིན་དུ་ཡིན་ན་དེ་ཆགས་སེམས་རེད། ང་ཁྱོད་ལ་དགའ་གི། ཁྱོད་ང་ལ་དགའ་བ་དེ་ལྟ་བུའི་ཆགས་སེམས་དེ་རེད། འདི་ཡིན་ན་འགོ་བརྗོད་གི་ནང་ན་བཤད་ཡོད་ནོ་གི་ཁི་གི་བརྗོད་བྱ་དང་བརྗོད་བྱ་དེས་མཚོན་པའི་ཁི་གི་དེ་ནང་དོན་གཉིས་ཀ་རེད། ཕན་ཚུན་འཕྲད་པ་བརྗོད་བྱ་རེད། བརྗོད་བྱ་དེའི་ནང་དོན། དེ་འུ་ཟིག་གྲོགས་པོ་ཕ་རོལ་དང་ཚུ་རོལ་གི་གཉིས་ཀ་ཡི་གི་སེམས་པ་གི་སྟེང་དུ་ན་འཁྲེང་སེམས་དང་ཆགས་སེམས་ཡོད་པ། འདི་ཁི་གི་འུ་ཟིག་བརྗོད་བྱ་དེའི་ནང་དོན་རེད་མོ། ཡ་ད་མ་ཧྲི་ཐོང་ཡ་བྱེད།